རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ད་ལྟ་VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་དང་རླུང་འཕྲིན་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་འཛུགས་བྱེད་རྒྱུ་ཡིན། ཐེངས་འདིའི་ལས་རིམ་ལ་རྒྱ་གར་གྱི་མཐོ་རིམ་སློབ་མ་ཚོ་བོད་ཀྱི་ཆོས་དང་རིག་གཞུང་སློབ་ཁྲིད་དང་། བོད་དོན་དྲིལ་བསྒྲགས་སོགས་དུས་ཡུན་ཟླ་བ་གཅིག་ལ་གུ་རུ་ཀུལ་ཟབ་སྦྱོང་ཚུགས་ཡོད་པ་དེའི་དགེ་མཚན་སོགས་ལ་བགྲོ་གླེང་བྱེད་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་རྒྱ་གར་རྡ་རམ་ས་ལ་ནས་གོང་ས་ཏཱ་ལའི་བླ་མ་མཆོག་གི་ཀུན་ཕན་ཐེབས་རྩ་ཁང་གི་འགན་འཛིན་ཐུབ་བསྟན་ཚེ་དབང་ལགས་དང་། ད་ག་ནང་བཞིན་གུ་རུ་ཀུལ་ཟབ་སྦྱོང་ལ་མཉམ་ཞུགས་བྱེད་མཁན་ཁེ་ལ་ཤི་ཆན་དར་བོད་གཉིས་མཉམ་ཞུགས་གནང་གི་ཡོད། གཤམ་ལ་ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་ལ་གཟིགས་རོགས་གནང་། ང་ཚོའི་ལས་རིམ་གསན་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནེའུ་ཛི་ལན་ཡུལ་གྱི་ནང་ལ་མང་ཚོགས་གསུང་བཤད་དང་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་ཞིག་བསྐྱངས་བཞིན་པའི་གནས་ཚུལ་དང་། ཨ་མི་རི་ཀ་དང་རྒྱ་ནག་གི་སྲིད་འཛིན་རྣམ་གཉིས་ལྷན་འཛོམས་ཀྱི་ཐོག་ལ་ཡུལ་གཉིས་ཀྱི་འབྲེལ་ཡོད་གནད་དོན་གལ་ཆེ་ཁག་གི་ཐོག་ལ་གླེང་མོལ་གནང་ཡོད་པའི་གནས་ཚུལ་དང་། བོད་མདོ་ཁམས་ཀྱི་འཇང་དགུན་ཆོས་སྐབས་ལྔ་པ་དེ་རྒྱ་ནག་གི་དམ་དྲག་གི་འོག་ལ་འཚོགས་བཞིན་པའི་གནས་ཚུལ་དང་། ད་ག་ནང་བཞིན་ཨ་ཧྥེ་རི་ཁའི་རྒྱལ་ཁབ་གྷ་ནའི་ནང་ལ་ཁྲིམས་འགལ་གྱི་གསེར་གྱི་གཏེར་ཁ་སྔོག་འདོན་བྱེད་མཁན་རྒྱ་མི་རིགས་མང་པོ་ཞིག་འཛིན་བཟུང་དང་རྒྱལ་ཁབ་ནས་ཕྱིར་འབུད་བཏང་ཡོད་པའི་གནས་ཚུལ་དང་། དེ་བཞིན་རྒྱལ་སྤྱིའི་གནས་ཚུལ་གཞན་ཁག་བཅས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། དེ་རིང་ཡང་བསྐྱར་བོད་ནང་གི་གནས་ཚུལ་ཞིག་ཞུ་རྒྱུར། བོད་མདོ་ཁམས་རྟའུ་རྫོང་ཉ་མཚོ་དགོན་པའི་ཉེ་འདབས་སུ་བཙུན་མ་ཞིག་གིས་རང་ལུས་མེར་སྲེག་བཏང་བའི་གནས་ཚུལ་ཐོན་ཡོད་པ་རེད། དེ་ཡང་གནས་ཚུལ་འབྱུང་ཁུངས་རྒྱ་གར་ལྷོ་ཕྱོགས་ཀྱི་ནང་ཡོད་པའི་དགའ་ལྡན་རྣམ་པར་རྒྱལ་བའི་གླིང་ཏྲེ་ཧོར་ཁང་ཚན་དུ་ཡོད་པ་དང་། ཕ་ཡུལ་རྟའུ་ནས་ཡིན་པ་དགེ་འདུན་པ་ཡ་མ་ཚེ་རིང་ལགས་ཀྱིས་བརྗོད་དོན་བྱས་པ་ཡིན་ན། ཁ་སང་ཕྱི་ཟླ་6པའི་ཚེས་11གི་ཉིན་མོ། དཀར་མཛེས་བོད་རིགས་རང་སྐྱོང་ཁུལ་ཟེར་བའི་ཁོངས་གཏོགས་ཁམས་རྟའུ་རྫོང་དུ་བཙུན་མ་ཞིག་གིས་རང་ལུས་མེར་སྲེག་བཏང་ཡོད་པ་རེད། འོན་ཀྱང་ད་ལྟའི་སྐབས་འདི་ལ་བཙུན་མ་དེ་ཡིས་རང་ལུས་མེར་སྲེག་ཇི་ལྟར་བཏང་ཡོད་པའི་སྐོར་གནས་ཚུལ་ཞིབ་ཕྲ་ཞིག་ད་ལྟ་ཤེས་རྟོགས་མེད་ཀྱང་། མེར་སྲེག་གཏོང་ས་དེ་ནི་ཉ་མཚོ་དགོན་པའི་ཉེ་འདབས་སུ་རྒྱ་མིའི་དཔོན་རིགས་སྡོད་ས་པོ་ཧྲང་ཏེ་ཟེར་བ་ཞིག་ཏུ་ཡོད་པ་དེའི་གི་ཉེ་འགྲམ་དུ་ཡིན་པ་རེད། ད་རེས་རང་ལུས་མེར་སྲེག་གི་གནས་ཚུལ་དེ་བྱུང་མ་ཐག་རྒྱ་མིའི་སྐོར་སྲུང་བ་ཚོས་འཛིན་བཟུང་དང་བཙན་ཁྲིད་བྱས་ཏེ་ཁམས་དར་རྩེ་མདོའི་སྨན་ཁང་ཞིག་ཏུ་ཁྱེར་ཡོད་པའི་རྗེས་ལ། ཁོང་གི་གནས་སྟངས་ཇི་ཡིན་གྱི་ཐད་ད་ལྟ་གནས་ཚུལ་གང་ཡང་ཤེས་རྟོགས་མེད་པར་གྱུར་ཡོད་པ་རེད། འོན་ཀྱང་གནས་ཚུལ་འདིའི་རྗེས་སུ་རྟའུ་རྫོང་གི་ནང་ལ་གནས་འཕྲིན་གཏོང་ལེན་གྱི་བརྒྱུད་ལམ་ཚང་མ་བཀག་འགོག་བྱས་ཡོད་པ་དང་། ད་ག་ནང་བཞིན་དགོན་པ་དང་གྲོང་པ་ཕན་ཚུན་གྱི་དབར་ལ་མི་མང་དང་དགེ་འདུན་པ་རྣམས་འགྲོ་སྐྱོད་ཀྱི་ཐོག་ལ་ཡང་དམ་དྲག་ཧ་ཅང་ཆེན་པོ་བྱེད་ཀྱི་ཡོད་པའི་གནས་ཚུལ་ཐོན་བཞག་ཁམས་རྟའུ་རྫོང་གི་ནང་ལ་གནས་ཚུལ་འདིའི་སྔོན་དུ་ཡང་རང་ལུས་མེར་སྲེག་གི་གནས་ཚུལ་མང་པོ་ཞིག་བྱུང་ཡོད་པ་དང་། 2011ལོའི་ཕྱི་ཟླ་8པའི་ཚེས་15ཉིན་མོ་ཉ་མཚོ་དགོན་པའི་གྲྭ་ཚེ་དབང་ནོར་བུ་ལགས་ཀྱིས་རང་གི་ལུས་ལ་མེ་ལྕེ་འབར་བཞིན་དུ་བོད་ལ་རང་དབང་དགོས། གོང་ས་ཏཱ་ལའི་བླ་མ་མཆོག་བོད་ལ་གདན་ཞུ་དགོས་སོགས་ཀྱི་སྐད་འབོད་བྱས་ཏེ་རང་ལུས་མེར་སྲེག་བཏང་བའི་རྗེས་སུ་ཁོང་འདས་གྲོངས་སོང་ཡོད་པ་རེད། དེ་ནས་ཟླ་བ་གསུམ་གྱི་རྗེས་སུ་2011ལོའི་ཕྱི་ཟླ་11པའི་ནང་ལ་རྟའུ་དགའ་ལྡན་ཆོས་གླིང་བཙུན་དགོན་གྱི་བཙུན་མ་དཔལ་ལྡན་ཆོས་མཚོ་ཡིས་རང་ལུས་མེར་སྲེག་བཏང་བའི་རྗེས་སུ་ཁོང་ཡང་འདས་གྲོངས་སུ་གྱུར་ཡོད་པ་རེད། གནས་ཚུལ་དེ་དག་བྱུང་བའི་རྗེས་སུ་རྟའུ་རྫོང་མངའ་ཁུལ་ཡོངས་རྫོགས་ཀྱི་ཐོག་ལ་རྒྱ་ནག་གི་དམག་དཔུང་གིས་དྲག་གནོན་ཚབས་ཆེ་བྱས་ཡོད་ཀྱང་། དེའི་སྔོན་གྱི་གནས་ཚུལ་སྐབས་དང་འདྲ་མཚུངས་ཚེ་དབང་ནོར་བུ་ཡི་ཕུང་མཆོད་ཀྱི་སྐབས་སུ་ཡང་བོད་མི་ཁྲི་ལྷག་ཙམ་ཞིག་འདུ་འཛོམས་བྱས་ཏེ་ཁོང་ལ་གདུང་སེམས་མཉམ་སྐྱེད་དང་བསྔོ་སྨོན་མཆོད་འབུལ་རྒྱ་ཆེ་བྱས་ཡོད་པ་རེད། བོད་ཀྱི་ཁམས་རྟའུ་ཉ་མཚོ་དགོན་ཐོས་བསམ་དར་རྒྱས་གླིང་དགོན་དུ་མདོ་ཁམས་འཇང་དགུན་ཆོས་ཐེངས་ལྔ་པ་དེ་འགོ་འཛུགས་གནང་ཡོད་པ་རེད། འདི་ག་VOA ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསོད་ནམས་ཚེ་རིང་ལགས་ཀྱིས་ས་གནས་ཡུལ་མི་ཚོ་ལ་བཅར་འདྲི་ཞུས་ཏེ་འདི་གར་གནས་ཚུལ་བཏང་འབྱོར་ལྟར་བྱས་པ་ཡིན་ན། སྐབས་འདིའི་འཇང་དགུན་ཆོས་ཀྱི་ནང་ལ་མཉམ་ཞུགས་གནང་མཁན་མདོ་ཁམས་ཁུལ་གྱི་རི་བོ་དགེ་ལུགས་པའི་དགོན་སྡེ་ཁག་61གི་དགེ་འདུན་པ་ཞལ་གྲངས་3200ལྷག་ཙམ་ཞིག་གིས་ཕྱི་ཚེས་10ནས་20བར་ཉིན་གྲངས་10འི་རིང་ལ་འཚོགས་ཀྱི་ཡོད་པ་འདི་ནི་ལོ་རྒྱུས་ཀྱི་ནང་ལ་ཐོག་མ་ཡིན་པ་རེད། འཇང་དགུན་ཆོས་ཚོགས་ནས་ད་དགེ་འདུན་ཚོ་60ད་3200བར་མར་གྱི་ཐོན་ཡོང་གི་རེད། ད་རེས་འཇང་དགུན་ཆོས་འདིའི་སྐབས་ལ་རྫོང་སྲིད་གཞུང་གིས་དམ་དྲག་ཆེན་པོ་བྱེད་ཀྱི་ཡོད་པ་དང་། འདྲ་པར་དང་བརྙན་པར་གྱི་རིགས་བྱེད་མི་ཆོག་པའི་ཁྱབ་བསྒྲགས་ཡང་བྱས་ཡོད་པ་རེད། ད་ག་ནང་བཞིན་ཉ་མཚོ་དགོན་དང་རྟའུ་གྲོང་ཁྱེར་གང་སར་སྔར་ལས་ལྷག་པའི་མངོན་གསལ་མེད་པའི་སྒྲིག་ཆས་མ་གོན་པའི་ཉེན་རྟོག་པ་དང་དམག་མི་གསང་ཉུལ་བ་ཚོས་སྐོར་སྲུང་གཟབ་ནན་བྱེད་བཞིན་པའི་གནས་ཚུལ་ཡང་ཐོན་ཡོད་པ་རེད། གནས་ཚུལ་ཐོན་གསལ་ལྟར་བྱས་པ་ཡིན་ན། རྟའུ་ཉ་མཚོ་དགོན་པའི་འཇང་དགུན་ཆོས་གོ་སྒྲིག་པ་ཚོས་འཇང་དགུན་ཆོས་འདི་ནི་བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་ཀྱི་བྱེད་སྒོ་གལ་ཆེན་ཞིག་ཡིན་པས། རྒྱལ་ཁབ་ཀྱི་རྩ་ཁྲིམས་དང་ས་གནས་ཀྱི་བདེ་འཇགས་སོགས་གང་ལ་ཡང་དཀའ་ངལ་བཟོ་གི་མེད་པ། ཆོས་ལུགས་ཀྱི་བྱེད་སྒོ་ཁོ་ན་ཡིན་པར་བརྟེན། དགོན་པའི་ལས་བྱེད་པ་དང་མཆོད་མཇལ་མང་ཚོགས་བཅས་ཚང་མས་བོད་ཆས་སྤྲས་ཏེ་བོད་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ངོམ་པར་བྱེད་དགོས་པའི་འབོད་སྐུལ་ཡང་གནང་ཡོད་པ་རེད། རྟའུ་ཉ་མཚོ་དགོན་ཐོས་བསམ་དར་རྒྱས་གླིང་འདི་ནི་བོད་ཀྱི་ལོ་རྒྱུས་ཀྱི་ནང་ལ་བོད་མདོ་ཁམས་ཁུལ་གྱི་ནང་ལ་རི་བོ་དགེ་ལུགས་པའི་ཆོས་སྡེ་ཧོར་སྡེ་13སུ་གྲགས་པའི་ཡ་གྱལ་ཞིག་ཡིན་པ་དང་། 1662ཀྱི་ལོ་ལ་ཧོར་ཆོས་རྗེ་ངག་དབང་ཕུན་ཚོགས་ཀྱིས་ཕྱག་བཏབ་པའི་དགོན་སྡེ་གྲགས་ཅན་ཞིག་ཀྱང་ཡིན་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ཆར་བཞུགས་སྒར་རྡ་རམ་ས་ལའི་ནང་ལ་རྒྱ་གར་གྱི་མང་ཚོགས་དད་ལྡན་ཆོས་ཞུ་བ་ཚོ་ལ་གསུང་ཆོས་ཀྱི་མཛད་འཕྲིན་རྒྱ་ཆེ་ཞིག་བསྐྱངས་པའི་རྗེས་སུ་ནིའུ་ཛི་ལན་ཡུལ་གྱི་ནང་ལ་ཆིབས་བསྒྱུར་གནང་སྟེ། མང་ཚོགས་བཀའ་སློབ་དང་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་ཞིག་བསྐྱངས་བཞིན་པའི་གནས་ཚུལ་གྱི་སྙིང་བསྡུས་ཤིག་གཟིགས་རོགས་གནང་། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཟླ་6་པའི་ཚེས་8་ཀྱི་ཉིན་མོ་ནིའུ་ཛི་ལན་ཡུལ་གྱི་གྲོང་ཁྱེར་ཁྲའིསི་ཆར་ཆི་ནང་ལ་ཞབས་སོར་འཁོད་པའི་རྗེས་སུ། ཕྱི་ཚེས་9་འི་ཉིན་མོ་གསར་འགོད་པས། དེང་དུས་མིའི་སྤྱི་ཚོགས་ཀྱི་ནང་ལ་མིའི་འགྲན་སེམས་འགོག་ཐབས་སུ་ནང་ཆོས་ཀྱི་ཕན་ནུས་ཇི་ལྟར་བསྐྲུན་མིན་གྱི་ཐོག་ལ་བཀའ་སློབ་གནང་ཡོད་པ་རེད། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མང་ཚོགས་ཆོས་འབྲེལ་དབུ་འཛུགས་མཛད་དེ། ཐོག་མར་ཁན་ཊ་བྷ་རི་ཚོགས་ཁང་ཆེན་མོ་འདིའི་ནང་ལ་ནིའུ་ཛི་ལན་གྱི་གདོད་མའི་མི་རིགས་མའོ་རི་ཚོས་སྲོལ་རྒྱུན་གྱི་ཕེབས་བསུ་ཞུས་པའི་སྐབས་ལ་ཆོས་ཞུ་བ་མང་ཚོགས་2300་ལྷག་ཙམ་ཞིག་གིས་དགའ་བསུ་ཚད་མེད་ཞུས་ཡོད་པ་རེད། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བདེན་བཞིའི་གསུང་ཆོས་དབུ་འཛུགས་མ་གནང་བའི་སྔོན་དུ་སྔོན་འགྲོའི་ཆོས་བཤད་ཀྱི་སྙིང་དོན་དུ། ནང་པ་སངས་རྒྱས་པའི་ཆོས་འདི་སྤྱིར་བཏང་ནུབ་ཕྱོགས་པའི་སྲོལ་རྒྱུན་ཆོས་ལུགས་ཤིག་མ་ཡིན་ཀྱང་། དེང་སྐབས་ཤར་ཕྱོགས་ཀྱི་ལྟ་གྲུབ་ལ་དོ་སྣང་ཇེ་ཆེར་འགྲོ་བའི་དུས་སྐབས་ཤིག་རེད་ཅེས་བཀའ་གནང་སྟེ། བདེན་པ་བཞིའི་གསུང་ཆོས་དངོས་གཞི་དེ་དབུ་འཛུགས་མཛད་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་གསུང་ཆོས་བདེན་པ་བཞི་ནི་སྟོན་པ་བཅོམ་ལྡན་འདས་ཀྱིས་ཆོས་འཁོར་དང་པོ་བདེན་བཞིའི་ཆོས་འཁོར་གསུངས་གནང་བ་འདི་ནང་པ་སངས་རྒྱས་པའི་ཆོས་ཀྱི་སྙིང་དོན་དེ་ཡིན་ཅེས་བཀའ་གནང་ཡོད་པ་རེད། དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མི་ལོ་2600་ལྷག་ཙམ་གྱི་སྔོན་དུ་རྒྱ་གར་གྱི་ནང་ལ་ནང་པའི་ཆོས་དར་བ་དང་དུས་མཉམ་དུ་ཧིན་རྡུ་དང་ཇེ་ནི་ཛམ་སོགས་དར་ཡོད་པ་དང་ཕྱོགས་མཚུངས་ནུབ་ཕྱོགས་པའི་ནང་ལ་ཇུ་ཌི་ཛམ་དང་ཡེ་ཤུ་ཆོས་ལུགས་སོགས་དར་འཕེལ་བྱུང་ཡོད་པས། སྲོལ་རྒྱུན་གྱི་ཆོས་ལུགས་འདྲ་མིན་འདི་དག་ནི་གདུལ་བྱ་དང་གནས་ཡུལ་མི་འདྲ་བའི་ནང་ལ་དར་འཕེལ་བྱུང་ཡོད་ཀྱང་། ཇི་ལྟར་ནད་འདྲ་མིན་བཅོས་ཐབས་སུ་སྨན་འདྲ་མིན་དགོས་པ་དང་ཕྱོགས་མཚུངས་གདུལ་བྱའི་ཁམས་དང་མོས་པ་ལ་བརྟེན་ནས་བྱམས་བརྩེ་དང་སྙིང་རྗེ་གཞིར་འཛིན་པའི་ཆོས་ལུགས་འདྲ་མིན་འདི་དག་གིས་འགྲོ་བ་མིའི་ལུས་སེམས་ཀྱི་སྡུག་བསྔལ་སེལ་ཐབས་ཀྱི་དམིགས་ཡུལ་གཅིག་མཚུངས་ཤིག་འཛིན་གྱི་ཡོད་ཅེས་བཀའ་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྔ་དྲོ་ཆོས་འབྲེལ་གྱི་མཛད་རིམ་ཁག་གྲུབ་པའི་རྗེས་སུ་ཉིན་རྒྱབ་ཏུ་ཚོགས་ཁང་འདིའི་ནང་ལ་མང་ཚོགས་ལ་བྱམས་བརྩེའི་སྐོར་ལ་བཀའ་སློབ་གནང་ཡོད་པ་དང་། ནིའུ་ཛི་ལན་ཡུལ་འདིའི་ནང་ལ་2012་ཀྱི་ལོ་ལ་ས་ཡོམ་གྱི་གནོད་སྐྱོན་བྱུང་བའི་སྐབས་དེར། དང་བླངས་རོགས་སྐྱོབ་ཀྱི་ལས་དོན་བྱས་རྗེས་ཅན་ན་གཞོན་སེམ་ཇོན་སན་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཀྱི་མཛད་རིམ་འདི་ངོ་སྤྲོད་གནང་ཡོད་པ་རེད། དེ་ནས་ཡང་ཕྱི་ཚེས་10འི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁྲའིསི་ཆར་ཆི་གྲོང་ཁྱེར་འདིའི་ནང་ལ་གནས་སྡོད་བོད་མི་དང་འབྲུག་པ་མི་མང་ཚོ་ལ་མཇལ་ཁ་དང་བཀའ་སློབ་གནང་བ་དང་། དེ་བཞིན་ནིའུ་ཛི་ལན་གྱི་འཛམ་གླིང་ཆོས་ལུགས་འདྲ་མིན་ལྷན་ཚོགས་ཀྱི་གཞོན་ནུའི་འཐུས་མི་ཚོ་ལ་ཡང་མཇལ་འཕྲད་བཀའ་མོལ་དང་། ཡང་དེའི་ཉིན་མོ་ནིའུ་ཛི་ལན་ཡུལ་དེའི་སྲིད་དོན་ཚོགས་པ་འདྲ་མིན་གྱི་གྲོས་ཚོགས་འཐུས་མི་ལས་གྲུབ་པའི་བོད་དང་ནིའུ་ཛི་ལན་མཐུན་གྲོགས་ཀྱི་འཐུས་མི་ཚོ་ལ་ཡང་མཇལ་འཕྲད་བཀའ་སློབ་གནང་ཡོད་པ་རེད། དེ་ནས་ཁ་སང་ཕྱི་ཚེས་11་རེས་གཟའ་མིག་དམར་གྱི་ཉིན་མོ་གྲོང་ཁྱེར་དུན་ནུ་ཏིན་གྱི་ནང་ལ་ཆོས་ལུགས་འདྲ་མིན་གྱི་ཆོས་སྡེ་ཁག་30་ལྷག་ཙམ་གྱི་དབུ་ཁྲིད་མི་སྣ་ཁག་དང་ལྷན་དུ་སེན་པོལ་ཡེ་ཤུའི་ལྷ་ཁང་ཆེན་མོ་འདིའི་མདུན་དུ་ལྷན་འཛོམས་གནང་ཡོད་པ་རེད། དེ་ནས་དུན་ནུ་ཏིན་གྲོང་ཁྱེར་གྱི་ཨོ་ཐ་ཀ་གཙུག་ལག་སློབ་གྲྭ་ཆེན་མོའི་ཚོགས་ཁང་འདིའི་ནང་ལ་དགེ་སློབ་600་ལྷག་ཙམ་ཞིག་ལ་བཀའ་སློབ་དང་དེ་རྗེས་སློབ་མ་རྣམས་ཀྱིས་བཀའ་འདྲི་རིམ་པར་བཀའ་ལན་གནང་ཡོད་པ་རེད། ཡང་དེའི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནིའུ་ཛི་ལན་གྱི་གྲོང་ཁྱེར་དུན་ནུ་ཏིན་གྱི་ཚོགས་ཁང་ཆེན་མོ་འདིའི་ནང་ལ་མི་མང་སྟོང་ཕྲག་མང་པོར་ཆོས་ལུགས་ཀྱི་ཕ་རོལ་ཏུ་འཛམ་གླིང་ཡོངས་ལ་བཟང་སྤྱོད་ཞེས་པའི་བརྗོད་གཞི་འདིའི་ཐོག་ལ་བཀའ་སློབ་གནང་ཡོད་པ་རེད། So if you take action, harmful action, you get negative consequences. ༸གོང་ས་མཆོག་གིས་འཛམ་གླིང་གི་ཆོས་ལུགས་ཚང་མའི་དོན་སྙིང་འདི་ནི་གཅིག་གྱུར་ཡིན་པའི་ཆ་ནས་མཐུན་སྒྲིལ་མི་བྱེད་པའི་རྒྱུ་མཚན་གང་ཡང་མེད་ཅེས་བཀའ་གནང་ཡོད་པ་རེད། ཡང་༸གོང་ས་མཆོག་གིས་ནང་སེམས་ཀྱི་ཀུན་སློང་བཟང་ངན་གྱིས་འབྲས་བུ་བཟང་ངན་ཡོང་གི་ཡོད་ཅེས་བཀའ་གནང་ཡོད་པ་རེད། གལ་སྲིད་གཞན་ལ་གནོད་འཚེའི་ལས་བྱས་པ་ཡིན་ན་མཇུག་འབྲས་ངན་པ་ཡོང་ངེས་རེད། ཡང་གཞན་ལ་ཕན་སེམས་ཀྱི་ཀུན་སློང་བཟང་པོ་འཁྱེར་ཚེ། དེས་ལས་འབྲས་ཀྱི་རྣམ་གཞག་ལ་ཡིད་ཆེས་རྙེད་ནས་ལས་བཟང་པོ་བྱེད་རྒྱུར་སེམས་ཁུར་བྱེད་ཀྱི་རེད། དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་སྐབས་ཆོས་ལུགས་ཀྱི་སྒྲིག་འཛུགས་འདི་དག་ནི་རུལ་སུངས་ཅན་དུ་གྱུར་ཏེ། དེའི་རྗེས་འཇུག་རྣམས་ཀྱི་བསམ་བློར་མགོ་སྐོར་བསླུ་བྲིད་བྱེད་པ་འདི་ནི་ཤིན་ཏུ་ནས་མི་རུང་བ་རེད་ཅེས་བཀའ་གནང་ཡོད་པ་རེད། I always make distinction against religious institution does not mean against that. སྤྱིར་བཏང་ཆོས་ལུགས་ཀྱི་སྒྲིག་འཛུགས་ཤིག་ལ་ངོ་རྒོལ་དང་ཡང་ཆོས་ལུགས་དེའི་ལྟ་གྲུབ་ལ་ངོ་རྒོལ་དེ་གཉིས་ལ་ཁྱད་པར་ཆེན་པོ་ཡོད། ཆོས་ལུགས་ཚང་མའི་དོན་སྙིང་ནི་བྱམས་སྙིང་རྗེ་ཉམས་ལེན་བྱེད་རྒྱུ་དེ་ཡིན་པ་གཅིག་གྱུར་ཡིན་པར་བརྟེན། དེར་ངོ་རྒོལ་བྱེད་མཁན་སུ་ཞིག་ཀྱང་ཡོང་གི་མ་རེད་ཅེས་བཀའ་གནང་ཡོད་པ་རེད། ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཚེས་12་བར་དུ་ནིའུ་ཛི་ལན་གྱི་ནང་ལ་མཛད་འཕྲིན་ཁག་ལེགས་པར་གྲུབ་པའི་རྗེས་སུ་ཨོ་སི་ཀྲེ་ལི་ཡའི་ཡུལ་གྱི་ནང་ལ་ཆིབས་བསྒྱུར་གནང་སྟེ། ཕྱི་ཚེས་14་ནས་18་ཀྱི་བར་ལ་མང་ཚོགས་གསུང་བཤད་དང་ཆོས་འབྲེལ་གྱི་མཛད་འཕྲིན་ཁག་མུ་མཐུད་བསྐྱང་རྒྱུ་ཡིན་པ་རེད། ཨ་མི་རི་ཀ་དང་རྒྱ་ནག་གི་སྲིད་འཛིན་རྣམ་གཉིས་ཀྱིས་རེས་གཟའ་པ་སངས་དང་སྤེན་པ་ཉི་མ་གཉིས་ཀྱི་རིང་ལ་གཞུང་འབྲེལ་མིན་པའི་ནང་མོལ་ལྷན་འཛོམས་འདིའི་ཐོག་ལ་ཁོར་ཡུག་གི་གནམ་གཤིས་འགྱུར་ལྡོག་དང་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་ལས་གཞི་འགོག་ཐབས་དང་། དེ་བཞིན་དྲ་རྒྱའི་བདེ་འཇགས་གཙོས་པའི་གནད་དོན་གལ་ཆེ་ཁག་གི་ཐོག་ལ་ཡུལ་གཉིས་ཀྱི་ལས་དོན་མཉམ་འབྲེལ་བྱེད་རྒྱུར་མོས་མཐུན་བྱུང་ཡོད་པ་རེད། འོན་ཀྱང་གྲོས་མོལ་དེ་དག་གིས་ཡུལ་གཉིས་ཀྱི་དབར་ལ་མི་མཐུན་པའི་འགལ་ཟླ་དེ་དག་སེལ་རྒྱུར་ཕན་ཐོགས་ཇི་ཙམ་ཡོང་མིན་དང་། ཕན་ཚུན་བློ་དོགས་ཀྱི་འཁོན་འཛིན་དེ་དག་ཀྱང་ལྷིང་འཇགས་ཡོང་རྒྱུར་ཕན་ནུས་ཇི་འདྲ་ཡོང་མིན་གྱི་ཐད་ལ་ད་ལྟ་ཚོད་དཔག་ཙམ་ལས་གནས་ཚུལ་ངེས་གཏན་ཞིག་མེད་པ་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་རྣམ་གཉིས་ཀྱིས་རེས་གཟའ་པ་སངས་ཀྱི་ཉིན་མོ་ལྷན་འཛོམས་དང་པོ་དེ་གནང་བའི་རྗེས་སུ། སྐུ་ཞབས་ཨོ་བྷ་མ་ཡིས་ ཨ་མི་རི་ཀས་རྒྱ་ནག་དེ་བཞིན་ཞི་བའི་ཐོག་ནས་འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་ཞིག་ཏུ་འགྱུར་རྒྱུར་དགའ་བསུ་ཡོད་ཅེས་གསུངས་ཡོད་པ་རེད། And for my part, this will give me an opportunity to reiterate how the United States welcomes the continuing peaceful rise of China. རྒྱ་ནག་མུ་མཐུད་ནས་ཡར་རྒྱས་ཀྱི་བགྲོད་ལམ་གྱི་ཐོག་ལ་མདུན་སྐྱོད་བྱ་རྒྱུ་འདི་ནི་ཨ་མི་རི་ཀ་རང་ཉིད་ཀྱི་བདེ་དོན་དང་མཐུན་ཡོད། གང་ལ་ཟེར་ན། ཞི་བདེ་དང་བརྟན་ལྷིང་། དར་རྒྱས་ཆེ་བའི་རྒྱ་ནག་རྒྱལ་ཁབ་ཞིག་ནི་རྒྱ་ནག་མི་དམངས་གཅིག་པུར་མ་ཡིན་པར། འཛམ་གླིང་སྤྱི་དང་ཨ་མི་རི་ཀར་ཡང་བཟང་ཕྱོགས་ཀྱི་དགེ་མཚན་ཡོད་པ་ཞིག་རེད། Good for Chinese, but also good for the world and for the United States. དེ་ནས་སྲིད་འཛིན་རྣམ་གཉིས་དབུ་བཞུགས་ཀྱི་ཐོག་ལ་ཡུལ་གཉིས་ཀྱི་གཞུང་འབྲེལ་སྐུ་ཚབ་མི་སྣ་ཁག་རྒྱས་འཛོམས་ཀྱི་ཐོག་ལ། རྒྱལ་ཁབ་གཉིས་ཕན་ཚུན་གྱི་དཔལ་འབྱོར་གྱི་འབྲེལ་ལམ་གནད་དོན་ཐེ་བའི་བྱང་ཀོ་རི་ཡ་དང་དྲ་རྒྱའི་བདེ་འཇགས་ཀྱི་སྐོར་ལ་གླེང་མོལ་མུ་མཐུད་གནང་ཡོད་པ་རེད། སྲིད་འཛིན་ཨོ་བྷ་མ་ཡིས་དྲ་རྒྱའི་བདེ་འཇགས་ཀྱི་གནད་དོན་འདིའི་ཐད་ལ་རྒྱ་ནག་ལ་ཐད་ཀར་སྐྱོན་འཛུགས་གནང་མེད་ཀྱང་། གནད་དོན་འདིའི་ཐོག་ལ་ཐུན་མོང་གི་སྒྲིག་གཞི་ཞིག་གཏན་འབེབས་བྱེད་རྒྱུ་གལ་འགངས་ཆེན་པོ་ཡིན་པ་ནན་བརྗོད་གནང་ཡོད་པ་རེད། So what both President Xi and I recognize is that because of these incredible advances in technology, སྲིད་འཛིན་ཞི་ཅིན་ཕིང་དང་ངོས་གཉིས་ཀས་དེང་སྐབས་འཕྲུལ་ལས་རིག་རྩལ་གོང་འཕེལ་ཧ་ཅང་ཆེན་པོ་འགྲོ་བཞིན་པའི་རྐྱེན་གྱིས། དྲ་རྒྱའི་བདེ་འཇགས་ཀྱི་ཐོག་ལ་ཐུན་མོང་གི་སྒྲིག་གཞི་དང་ལངས་ཕྱོགས་ཤིག་གི་གནད་དོན་འདི་ནི། རྒྱལ་ཁབ་ཕན་ཚུན་གྱི་འབྲེལ་ལམ་གྱི་ནང་ལ་གལ་གནད་ཇེ་ཆེར་འགྲོ་ངེས་ཡིན་པར་ངོས་འཛིན་བྱས་ཡོད་ཅེས་གསུངས་ཡོད་པ་རེད། Cyber security are going to be increasingly important as part of bilateral relationships and multilateral relationships. རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཡང་། དེང་དུས་འཕྲུལ་ལས་རིག་རྩལ་ཆེས་ཡར་ཐོན་ཆེ་བ་འདི་ནི། རྣོ་རྩེ་གཉིས་ཡོད་པའི་གྲི་ལྟ་བུ་ཞིག་ཡིན་པའི་དཔེ་མཚོན་དྲངས་ཏེ། རྒྱ་ནག་གིས་དྲ་རྒྱའི་གསང་ཉུལ་བརྒྱུད་ནས་ཨ་མི་རི་ཀའི་གསང་བའི་གནས་ཚུལ་རྐུ་འཁྱེར་བྱེད་ཀྱི་ཡོད་པའི་སྐྱོན་འཛུགས་དེ་དག་ལ་ད་རེས་ཞི་ཅིན་ཕིང་གིས་ངོས་ལེན་དང་འགན་འཁྲི་དང་ལེན་བྱས་མེད་པ་རེད། དེའི་བར་ན་ད་རེས་ཨ་མི་རི་ཀ་དང་རྒྱ་ནག་གི་སྲིད་འཛིན་རྣམ་གཉིས་ཀྱི་ལྷན་འཛོམས་འདིའི་སྔ་ནུབ་དང་དུས་རིང་ལ། རྒྱ་ནག་གི་རྩ་རླུང་གོམ་བགྲོད་ཚོགས་པ་དང་། བོད་མི་དང་དེ་བཞིན་ཝེ་ཏི་ནམ་སོགས་ཀྱི་མི་མང་ཚོགས་པ་ཁག་གིས། རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་ཕྱོགས་འགལ་གྱི་བྱ་སྤྱོད་འདི་དག་ལ་ངོ་རྒོལ་སྐད་འབོད་བྱས་ཏེ། ད་རེས་དབུ་ཁྲིད་རྣམ་གཉིས་ཀྱིས་བོད་དོན་དང་འགྲོ་བ་མིའི་ཐོབ་ཐང་གི་སྐོར་ལ་གླེང་མོལ་གནང་དགོས་པའི་སྐད་འབོད་བྱས་ཡོད་པ་རེད། Free Tibet! Free Tibet! Free Tibet! ཀ་ལི་ཧྥོར་ནི་ཡའི་ས་གནས་གསར་འགྱུར་བརྒྱུད་ལམ་ཁག་གི་ནང་ལ་གནས་ཚུལ་སྤེལ་དོན་ལྟར། བོད་མི་ཚོས་ལག་ཏུ་བོད་ཀྱི་རྒྱལ་དར་འཁྱེར་ཏེ་བོད་ཀྱི་ནང་ལ་བཙན་གནོན་མཚམས་འཇོག་བྱེད་དགོས། བོད་ལ་རང་དབང་དགོས། སྲིད་འཛིན་ཨོ་བྷ་མ་ཡིས་བོད་དོན་སྐོར་ལ་གླེང་སློང་གནང་དགོས་སོགས་ཀྱི་སྐད་འབོད་བྱས་ཡོད་པ་རེད། Call on President Obama to take a stand on the human rights atrocities that are happening inside Tibet. ད་རེས་ལས་འགུལ་གོ་སྒྲིག་གནང་མཁན་གྱི་གྲས་བོད་ཕྲུག་བསྟན་འཛིན་རྒྱལ་མཚན་ལགས་ཀྱིས། རྒྱ་ནག་གཞུང་གིས་བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་བྱེད་ཐབས་འདི་དག་མཚམས་འཇོག་བྱེད་དགོས། བོད་ཀྱི་ནང་ལ་བོད་མི་ཚོ་ལ་ཆོས་དད་རང་དབང་མེད་པ་དང་། རང་གི་བསམ་ཚུལ་བརྗོད་མཁན་ལ་དྲག་གནོན་བྱེད་ཀྱི་ཡོད་པ་འདི་ལ་ངོ་རྒོལ་བྱེད་ཀྱི་ཡོད་ཅེས་གསར་འགོད་པ་ཚོ་ལ་གསལ་བཤད་བྱས་ཡོད་པ་རེད། No religious freedom, no freedom of speech. དེ་བཞིན་ཀེ་ལི་ཧྥོར་ནི་ཡ་མངའ་སྡེའི་བེ་ཨེ་རི་ཡ་མཚོ་ཁ་ས་ཁུལ་གྱི་བོད་ཀྱི་མཛའ་གྲོགས་ཚོགས་པའི་ཚོགས་གཙོ་སྐུ་ཞབས་ཡུ་ཝན་ཧི། རང་ཉིད་ནང་པ་ཞིག་ཡིན་པའི་ཆ་ནས་མི་ཚང་མའི་བཟང་པོའི་རང་བཞིན་དེ་ལ་བསྔགས་བརྗོད་དང་ཡིད་ཆེས་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་མ་རིག་རྨོངས་པ་དེ་དག་སེལ་ཐུབ་པ་ཡིན་ན། ཁོང་གིས་སྲིད་བྱུས་མཁྲེགས་འཛིན་པའི་ཤོག་ཁག་ལ་ཁ་གཏད་བཅར་ནས། ༸གོང་ས་མཆོག་བོད་ལ་གདན་ཞུ་དང་བོད་མིའི་རང་དབང་སླར་གསོ་སོགས་ཀྱི་བོད་ཀྱི་ཆེད་དུ་བཟང་ཕྱོགས་ཀྱི་ལས་ཀ་ཞིག་བྱེད་པའི་རེ་བ་ཡོད་ཅེས་གསུངས་ཡོད་པ་རེད། Really put himself in a position to do something very positive in Tibet by returning the Dalai Lama to Tibet. Free Tibet! Free Tibet! Free Tibet! ཡང་བོད་དོན་རྒྱབ་སྐྱོར་བ་ཚོ་ཁག་ཅིག་གིས་བོད་ཀྱི་ནང་ལ་བོད་མི་120་ལ་ཉེ་བ་ཞིག་གིས་རང་ལུས་མེར་སྲེག་གནང་བས་མཚོན་པའི་འདྲ་གཟུགས་ཤིག་ཁྱེར་ཏེ། ལུས་དམར་ཧྲེང་ལ་བོད་ལ་རང་དབང་དགོས་སོགས་ཀྱི་སྐད་འབོད་བྱས་ཏེ། རྒྱ་ནག་གཞུང་གིས་བོད་མིའི་ཐོག་ལ་དྲག་གནོན་བྱ་ཐབས་འདི་ནི་ངོ་ཚ་ཁྲེལ་གཞུང་མེད་པའི་བྱ་སྤྱོད་ཅིག་ཡིན་པར་ངོས་འཛིན་གྱིས། ད་རེས་ཞི་ཅིན་ཕིང་ལ་ངོ་རྒོལ་སྐད་འབོད་བྱས་ཡོད་པ་རེད། ད་རེས་ཨ་མི་རི་ཀ་དང་རྒྱ་ནག་གི་སྲིད་འཛིན་རྣམ་གཉིས་ཀྱི་ནང་མོལ་ལྷན་འཛོམས་འདི་ནི་ཡུལ་གཉིས་ཀྱི་འབྲེལ་བའི་ནང་ལ་དཀའ་རྙོག་ཅན་གྱི་གནད་དོན་དེ་དག་སེལ་ཐབས་སུ་དམིགས་པ་ཞིག་ཡིན་པ་དང་། སྲིད་དོན་དཔྱད་ཞིབ་པ་ཁག་གིས་བརྗོད་དོན་བྱས་ན། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ད་རེས་ལྷན་འཛོམས་འདིའི་ཐོག་ལ། ཨ་མི་རི་ཀས་རྒྱ་ནག་ལ་སྟོབས་ཆེན་རྒྱལ་ཁབ་ཕན་ཚུན་གྱི་འབྲེལ་བའི་ངོས་འཛིན་དང་ཆེ་མཐོང་ལྟ་བུ་ཞིག་ཐོབ་པའི་རེ་འདུན་བྱས་པ་དེ་དག་དངོས་སུ་འགྲུབ་ཡོད་མེད་ད་ལྟ་ཁ་གསལ་མེད་པ་རེད། རྒྱ་ནག་ནི་ཨ་ཧྥེ་རི་ཀ་གླིང་ཆེན་ཡུལ་ཁག་གི་ནང་ལ་བཟོ་ལས་དང་ཚོང་འབྲེལ་གྱི་འབྲེལ་ལམ་གཞི་རྒྱ་ཆེ་ཤོས་ཡོད་མཁན་དེ་ཡིན་པ་དང་། འོན་ཀྱང་ཉེ་ཆར་ཨ་ཧྥེ་རི་ཀའི་རྒྱལ་ཁབ་གྷ་ནའི་གཞུང་གིས་ཡུལ་འདིའི་ནང་ལ་ཁྲིམས་འགལ་གྱི་ཐོག་ནས་གཏེར་ཁ་སྔོག་འདོན་བྱེད་མཁན་དེ་དག་བཀག་འགོག་བྱེད་རྒྱུའི་ལས་འགུལ་ཞིག་སྤེལ་བའི་འོག་ལ། ཡུལ་འདིའི་ནང་ལ་ཁྲིམས་འགལ་གྱི་ཐོག་ནས་གསེར་གྱི་གཏེར་ཁ་སྔོག་འདོན་བྱེད་མཁན་རྒྱ་མི་རིགས་མང་པོ་ཞིག་འཛིན་བཟུང་དང་རྒྱལ་ཁབ་ནས་ཕྱིར་འབུད་བཏང་ཡོད་པའི་སྐོར་ལ། འཕྲིན་ལས་ཆོས་སྒྲོན་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་ཞིག་གཟིགས་རོགས་གནང་། གླིང་ཆེན་ཨ་ཧྥེ་རི་ཁའི་རྒྱལ་ཁབ་གྷ་ནའི་ནང་དུ་རྒྱ་མི་ལས་མིར་བདག་འཛིན་འཕེལ་བའི་གནས་ཚུལ་གསར་པ་ཅིག་མིན་པས། ད་རེས་རྒྱ་ནག་གཞུང་དང་ཉེ་ཕྱོགས་བསྟུན་མཁས་བྱེད་མཁན་གྷ་ནའི་གཞུང་རང་གིས་རྒྱལ་ཁབ་དེའི་ནང་དུ་བཟོ་ཚོང་སོགས་ཀྱི་སླད་རྒྱ་ནག་ནས་སྡེབ་སྦྱོར་ལ་སླེབས་པའི་རྒྱ་མི་སྡོད་སའི་ཟློས་གར་དང་གཏེར་ཁ་སྔོག་ཡུལ་མགྲོན་ཁང་སོགས་སུ་དཔུང་འཇུག་བྱས་པ་དེས། གླིང་ཆེན་ཨ་ཧྥེ་རི་ཁའི་རྒྱལ་ཁབ་དེའི་ནང་དུ་མི་མང་གི་འཁོན་འཛིན་གང་དུ་སླེབས་པའི་ཚད་ཅིག་མངོན་གྱི་ཡོད་འདུག། Particularly about two, three years ago when the gold price. གྷ་ན་ནི་རང་བྱུང་ཐོན་ཁུངས་ཀྱིས་ཕྱུག་པའི་གླིང་ཆེན་ཨ་ཧྥེ་རི་ཁའི་རྒྱལ་ཁབ་ལྷོ་ཨ་ཧྥེ་རི་ཁའི་རྗེས་སུ་གླིང་ཆེན་དེའི་ནང་གི་གསེར་གྱི་གཏེར་ཁ་མང་ཤོས་ཡོད་སའི་རྒྱལ་ཁབ་གཉིས་པ་དེ་ཡིན་པ་མ་ཚད། ཧ་ཡང་གཏེར་རྡོ་དང་ལྕགས་མཁྲེགས་པོ་བཟོ་བྱེད་ཀྱི་གཏེར་རྫས་ནག་སྐྱ་ཅན་དབྱིན་སྐད་དུ་མེང་ག་ནིས་ཟེར་བ་དེ་དང་། རྡོ་རྗེ་ཕ་ལམ་སོགས་ཀྱི་གཏེར་ཁས་ཕྱུག་པའི་རྒྱལ་ཁབ་ཅིག་ཡིན་པ་དང་། ད་དུང་2007ལོར་རྒྱལ་ཁབ་དེའི་མཚོ་ཁའི་འགྲམ་དུ་སྣུམ་གྱི་གཏེར་ཁ་རྙེད་པའི་རྗེས། སྣུམ་གྱི་བཟོ་གྲྭའི་འཛུགས་སྐྲུན་ཐད་རྒྱ་ནག་གིས་ཨ་སྒོར་ཐེར་འབུམ་3གྱི་རོགས་རམ་དངུལ་བུན་གཡར་རྒྱུ་སོགས་བྱས་ཏེ། སི་ཊེན་ཌར་དངུལ་ཁང་ཞེས་པའི་བརྡ་དོན་ལ་གཞིགས་ན། རྒྱ་ནག་གིས་གྷ་ནའི་ནང་དུ་མ་འཛུགས་བྱེད་སྒོའི་འབོར་ཨ་སྒོར་ཐེར་འབུམ་20ཙམ་ལ་སླེབས་ཡོད་འདུག་འོན་ཀྱང་གྷ་ན་ཐེ་བའི་གླིང་ཆེན་དེའི་རྒྱལ་ཁབ་གཞན་ཚོའི་ནང་། རྒྱ་ནག་དང་འབྲེལ་ལམ་དེས་གླིང་ཆེན་དེའི་ནང་དུ་སྤུས་ཚད་ཞན་པའི་དངོས་ཟོག་ཕོན་ཆེ་ཅིག་ནང་གཏོང་གིས་དེ་ཚོ་ཡུལ་མི་ཚོར་ཉོ་རྒྱུར་བཀྲམ་པ་དང་། ལུང་པའི་གཏེར་ཁ་རྣམས་ཀྱི་ཁེ་དབང་རྒྱ་ནག་ལ་ཤོར་བ་སོགས་ཀྱིས་མི་སེར་སྤེལ་ཡུལ་གྱི་སྲིད་བྱུས་དང་འདྲ་བའི་འབྲེལ་ལམ་དེས་གླིང་ཆེན་རང་ལ་ཡང་ཏིག་ཁེ་ཕན་གང་རག་གི་ཡོད་མིན་དྲི་བ་དང་བགྲོ་གླེང་ཅི་ཆེ་ཅིག་བྱུང་བཞིན་ཡིན་འདུག་གྷ་ནར་གསེར་གྱི་གཏེར་རྡོའི་རྗེས་སུ་འགྲོ་མཁན་ཁྲེན་ཤིང་ལིའང་ལྟ་བུར་མཚོན་ན། རྒྱ་ནག་གི་ཀྲོང་ཀོང་ཤི་རང་སྐྱོང་ཟེར་བའི་རྫོང་ཁོངས་ཀྱི་ཤང་ལིང་ནས་ཡིན་པ་དང་། ཁོ་པའི་སྨྲ་བརྗོད་རྒྱ་ནག་གི་གཞུང་གཉེར་བརྒྱུད་ལམ་ཤིན་ཧྭ་གིས་སྤེལ་བར་མཚོན་ན། གྷ་ནར་ང་ལ་རྒྱུན་ལྡན་འདྲ་ཅིག་ལ་ཉི་མར་གསེར་ག་རམ་100ནས་200ཡང་ན་300ཙམ་ཐོབ་ཀྱི་ཡོད། འདས་པའི་ལོ་གཉིས་རིང་ཉུང་མཐར་ཡོན་ས་ཡ་1ཙམ་བཟོས་ཡོད་ཅེས་བརྗོད། རྒྱ་ནག་གི་གྲོང་ཁྱེར་དེ་ལྟ་བུར་འདས་པའི་ལོ་ཤས་ནང་ཁང་པ་དང་རླངས་འཁོར་སོགས་ཀྱི་འབྱོར་པའི་རྣམ་པ་རྒྱས་པ་དང་། 2006ནས་ཤང་ལིང་རང་ནས་གྷ་ནར་རྒྱ་མི་12000སྐོར་གཏེར་ཁ་སྔོག་འདོན་ལ་སླེབས་པ་ཤིན་ཧྭ་རང་གིས་གནས་ཚུལ་སྤེལ་ཡོད་པ་རེད། འོན་ཀྱང་དེའི་རིང་གྷ་ནའི་ནང་དུ་ཚད་གཞི་ཆུང་བའི་གཏེར་ཁ་སྔོག་འདོན་རིགས་ཡུལ་མི་ཚོའི་ཡོང་སྒོའི་སླད་ཡུལ་མིས་མ་འདོད་ལོངས་སྤྱོད་བྱས་མ་ཆོག་པའི་ཁྲིམས་གཞི་དེ་ཚོ་རྩིས་མེད་ཀྱིས། ཕྱི་རྒྱལ་གཞན་གྱི་ཁྲོད་དུ་རྒྱ་མིས་ས་གཤོང་འཕྲུལ་འཁོར་སོགས་པའི་ཡོ་བྱད་སྤྱིལ་བུ་དང་རྫས་སྦྱོར་བེད་སྤྱོད་བྱས། གཙང་པོ་ཁག་བཀག་སྟེ་གཏེར་ཁ་སྔོག་འདོན་བྱས་པ་སོགས་ཀྱིས་ལུང་པའི་ཞིང་གི་ས་འཕྲོ་བརླག་དང་འཐུང་ཆུ་བཙོག་པ་བཟོས་པ་སོགས་ཀྱིས་ཁོར་ཡུག་གཏོར་བཤིག་བཏང་པ་དང་། འགོ་ཁྲིད་ནས་ལས་མིའི་བར་གྱི་ས་མིག་རྒྱ་མི་རང་གིས་འཛིན་ནས་ཡུལ་མིའི་ཡོང་སྒོ་ཁེལ་བ་དང་ཡུལ་མིར་མཐོང་ཆུང་བརྙས་བཅོས་སོགས་བཏང་པའི་གནས་ཚུལ་ཅི་ཆེ་འཕེལ་བས། ཕྱི་ཟླ་5པའི་ནང་སྲིད་འཛིན་རང་གི་ཚོགས་ཆུང་བཀོད་སྒྲིག་གིས་ཁྲིམས་འགལ་གཏེར་ཁ་སྔོག་འདོན་ཐོག་ལས་དོན་སྤེལ་ཡོད་པ་དང་། དེའི་ཁྲོད་གཟའ་འཁོར་སྔ་མར་རྒྱ་མི་160ལྷག་འཛིན་བཟུང་གིས་རྒྱལ་ཁབ་ནང་བསྡད་ཆོག་པའི་ཆོག་མཆན་མེད་པ་སོགས་ཀྱི་རྒྱུ་མཚན་དང་བཅས་རྒྱ་ནག་ལ་ཕྱིར་འབུད་གཏང་རྒྱུ་གསལ་བསྒྲགས་བྱས་ཡོད་པ་རེད། དེ་དག་ནི་རྒྱ་ནག་གཞུང་ལ་ཉེས་འཇོག་བྱེད་མཁན་སྲིད་གཞུང་གཅིག་གི་བྱེད་སྟངས་རྒྱུན་ལྡན་མིན་པ་རེད། གྷ་ནའི་ཡུལ་མི་དང་ཉེན་རྟོག་པ་དང་དམག་མི་སོགས་པའི་བྱེད་སྟངས་རྩུབ་པོ་ཡོད་པ་དང་། ཁོང་ཚོ་ལས་བྲོས་པའི་སྐབས་སུ་ཆུ་དང་གྲོ་མ་ཆེ་བའི་རིགས་གཅིག་མ་གཏོགས་ཟ་རྒྱུ་མེད་པར་ཉི་མ་མང་པོ་ལུས་པ་རྒྱ་མི་ལས་མི་ཚོས་བརྗོད་ཡོད་པ་རེད། རྒྱ་ནག་གཞུང་གིས་དེ་དོན་གྷ་ནའི་གཞུང་ལ་སྐད་ཆ་བཤད་དགོས་བྱུང་བ་དང་། རྒྱ་མི་ཚོས་ཆད་པ་སོགས་སྤྲད་དེ་རྒྱ་ནག་ཏུ་ཕྱིར་ལོག་རྒྱུ་རྒྱ་ནག་གི་གཞུང་ཚབ་རང་གིས་ཁས་ལེན་བྱས་པའི་རྗེས་སུ། ལས་མི་དེ་དག་གུ་ཡངས་བྱས་པའི་གནས་ཚུལ་ཐོན་ཡོད་པ་རེད། དེ་དང་ཆབས་ཅིག་ང་ཚོའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་འཛམ་གླིང་དང་བོད་དོན་དང་འབྲེལ་ཡོད་ཀྱི་གནས་ཚུལ་ཁག་གསན་རོགས་གནང་། ད་ག་ནང་བཞིན་ང་ཚོ་VOA་ཨ་རིའི་རླུང་འཕྲིན་ཁང་གི་དྲ་རྒྱའི་ཐོག་ལ་དྲ་བརྙན་གྱི་གསར་འགྱུར་དང་དྲ་བརྙན་གྱི་གླེང་མོལ། དྲ་སྣང་གི་བོད་དང་ད་ག་ནང་བཞིན་ཀུན་གླེང་གི་བརྙན་འཕྲིན་ལས་རིམ་བཅས་གཟིགས་རྒྱུ་ཡིན་པས་རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། དྲ་ཚིགས་ཁ་བྱང་འདི་ནི་www.voatibetan.com་བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ད་ལྟ་རྒྱ་གར་གྱི་མཐོ་རིམ་སློབ་ཕྲུག་ཚོར་བོད་ཀྱི་ཆོས་དང་རིག་གཞུང་སློབ་ཁྲིད་དང་བོད་དོན་དྲིལ་བསྒྲགས་སོགས་དུས་ཡུན་ཟླ་བ་1ལ་གུ་རུ་ཀུལ་ཟབ་སྦྱོང་ཚུགས་ཡོད་པ་དེའི་དགེ་མཚན་སོགས་ལ་བགྲོ་གླེང་བྱེད་རྒྱུ་དང་། ད་ཅི་གོང་དུ་ཞུས་པ་ལྟར་དེ་རིང་གི་བགྲོ་གླེང་ལས་རིམ་འདི་སྔོན་ལ་གོང་ས་ཏཱ་ལའི་བླ་མ་མཆོག་གི་ཀུན་ཕན་ཐེབས་རྩ་ཁང་གི་འགན་འཛིན་ཐུབ་བསྟན་ཚེ་དབང་ལགས་མཉམ་ཞུགས་བྱེད་ཀྱི་ཡོད། དང་པོ་དེ་ཐུབ་བསྟན་ཚེ་དབང་ལགས། ད་ཕྱི་ཟླ་6པའི་འགོ་སྟོད་འདི་ནས་དུས་ཡུན་ཟླ་བ་1གི་རིང་དེ་བཞུགས་སྒར་རྡ་རམ་ས་ལ་རྒྱ་གར་གྱི་མཐོ་རིམ་སློབ་གྲྭ་ཁག་ནས་ཕེབས་པའི་སློབ་ཕྲུག་ཚོ་བོད་པའི་ཆོས་དང་རིག་གཞུང་སློབ་ཁྲིད་དང་དེ་ནས་བོད་དོན་དྲིལ་བསྒྲགས་ཀྱི་ཟླ་བ་1གི་གུ་རུ་ཀུལ་ཟབ་སྦྱོང་དེ་ཚུགས་སོང་། ཕྱི་ལོ་2013གི་ཟབ་སྦྱོང་དེ་རྒྱ་གར་གྱི་སློབ་གྲྭ་ཆེན་མོ་ག་ཚོད་ཅིག་གི་སློབ་ཕྲུག་ག་ཚོད་ཙམ་ཕེབས་ཡོད་ན། དེ་ནས་དུས་ཡུན་ཟླ་བ་1གི་རིང་དེ་རྣམ་པ་ཚོ་གིས་ཅིག་རྒྱ་གར་གྱི་སློབ་ཕྲུག་དེ་ཚོ་བོད་པའི་ཆོས་དང་རིག་གཞུང་གི་སློབ་ཁྲིད་གཙོ་བོ་དེ་ག་རེ་ག་རེ་གནང་རྩིས་ཡོད། ལགས་འོང་། ད་ད་ལྟ་ང་ཚོས་གུ་རུ་ཀུལ་ཟབ་སྦྱོང་འདི་ནང་ལ་ཁྱོན་བསྡོམས་སློབ་ཕྲུག་30ཡོད། 30ནང་ནས་བུ་མོ་15དང་བུ་15བྱས། ད་འདི་ནང་ལ་འཛུལ་ཞུགས་བྱེད་མཁན་མང་ཆེ་ནི་རྒྱ་གར་སློབ་ཕྲུག་རེད་ཤག་དཔེ་བཞག་ན་ང་ཚོས་རྒྱ་གར་སློབ་ཕྲུག་23བྱས། ཨ་ནི་བོད་པའི་སློབ་ཕྲུག་ལྔ་བྱས། ཨ་ནི་ལ་དྭགས་ནས་སྤུ་གུ་གཅིག་བྱས། ཨ་ནི་དེ་ག་ནང་བཞིན་གྱི་ཇ་པན་ནས་བུ་མོ་གཅིག་འདུག་ད་ཁོང་ཚོའི་སློབ་སྦྱོང་བྱེད་ས་ཆ་ཚང་འདི་རྒྱ་གར་གྱི་མཐོ་རིམ་སློབ་གྲྭ་ལ་འདི་འདྲ་སློབ་སྦྱོང་བྱེད་ཀྱི་འདུག་ད་ཁོང་ཚོས་ཟླ་བ་གཅིག་རིང་ག་ལ་རྡ་རམ་ས་ལ་ལ་འཛུལ་ཞུགས་འདི་ཟབ་སྦྱོང་འདི་ནང་ལ་ག་རེ་ག་རེ་བྱེད་ཀྱི་རེད་ཟེར་ན། ད་ལྟེ་བ་དེ་ནང་ཆོས་ངོ་སྤྲོད་རེད། ནང་ཆོས་ངོ་སྤྲོད་བྱས། འདི་སྒང་ལ་ད་རྡ་རམ་ས་ལ་བོད་པའི་སྤྱི་ཚོགས་ནང་བཞུགས་ཀྱི་ཡོད་ཙང་ཨ་ནི་བོད་པའི་རིག་གཞུང་དང་དེ་ག་ནང་བཞིན་གྱི་རིག་གནས་ཀྱི་ཐོག་ལ་ཅིག་གོ་རྟོགས་སྤེལ་ཡག་གི་སྐོར་འདི་འདྲ་བྱས་ནས་ང་ཚོ་ཟླ་བ་གཅིག་རིང་ཁོང་ཚོ་འདི་འདྲ་བྱས། ད་ཁོང་ཚོ་བསྡད་ས་འདི་བུ་དེ་ཚོ་ང་ཚོས་དཔེ་བཞག་ན་རྣམ་རྒྱལ་གྲྭ་ཚང་ཚེ་མཆོག་གླིང་དགོན་པ་ལ་འདི་འདྲ་བསྡད་ཀྱི་ཡོད་རེད། ཨ་ནི་དེ་ག་ནང་བཞིན་བུ་མོ་དེ་ཚོ་ཆ་ཚང་ཨ་ནི་ང་ཚོ་ཨ་ནེ་དགོན་པ་སྒྲོལ་མ་གླིང་ལ་ཨ་འདྲ་ཁོང་ཚོ་མ་གི་བཞུགས་ཡོད་རེད་ལགས། ད་ལྟ་རྣམ་པ་ཚོ་དེ་ལ་ད་ལྟ་འདི་ཟབ་སྦྱོང་འདིའི་མིང་ལ་གུ་རུ་ཀུལ་ཟེར་གི་འདུག་བ། གུ་རུ་ཀུལ་དེ་རྒྱ་གར་གྱི་དཔེ་དེ་གནའ་སྔ་མོ་ནས་རིག་གཞུང་གི་ནང་ན་ཡོད་པའི་ཐ་སྙད་རྙིང་པ་ཅིག་ཡིན་ས་རེད། གུ་རུ་ཀུལ་ཟེར་ན་དོན་དག་དེ་ག་རེ་ཟེར་གི་ཡོད་རེད། ལགས། ད་འདི་ང་ཚོས་ད་ལྟ་གུ་རུ་ཀུལ་ཚིག་འདི་ཨ་ནི་རྒྱ་གར་གྱི་ཚིག་ཅིག་རེད་ཤག་ད་འདི་གི་དོན་དག་ལྟེ་བ་འདི་ཨ་ནི་ཁ་ལོ་སོ་སོའི་ཉོན་མོངས་འདི་ཚོ་མར་སྤང་ཡག་དང་ཨ་ནི་ཤེས་ཡོན་ཅིག་སྦྱང་ཡག་གི་དེ་འདྲས་ཀྱི་ཚིག་ཅིག་བྱས། ད་འདི་ཁོ་ཚོ་ལུགས་སྲོལ་འདི་ན་ག་རེ་བྱེད་ཀྱི་འདུག་ཟེར་ན། སོ་སོའི་བླ་མའི་རྩ་ནས་ཁ་ཐུག་ཅིག་སློབ་སྦྱོང་ཞུ་ཡས་ཀྱི་ལུགས་སྲོལ་འདི་ལ་ཨ་ནི་གུ་རུ་ཀུལ་ཞུ་གི་འདུག་བ། ད་ང་ཚོའི་གི་དམིགས་ཡུལ་འདི་ནང་ལ་ཁོ་བོད་པའི་སྤྱི་ཚོགས་ནང་ཡོང་བྱས་ནང་ཆོས་ཀྱི་སྐོར་ལ་ཅིག་སྦྱོང་བརྡར་བྱེད་ཡས་ཀྱི་དེ་འདྲས་ཀྱི་གོ་སྐབས་ཅིག་གནང་གི་ཡོད་ཙང་ཨ་ནི་ང་ཚོས་འདིའི་ནང་ལ་འདི་ནང་ནས་ཡང་མང་ཆེ་འཛུལ་ཞུགས་བྱེད་མཁན་ཁོ་རྒྱ་གར་སློབ་ཕྲུག་ཡིན་ཙང་ཨ་ནི་ང་ཚོ་འདི་མིང་འདི་གུ་རུ་ཀུལ་བཏགས་ན་ཡང་ཁོང་ཚོ་གི་ཅིག་གོ་སྟངས་ལ་ཡིན་ན་རེད། ཡང་ཅིག་ལ་ཅིག་འདི་ག་ལ་ཅིག་དོ་སྣང་སླེབས་ཡས་ཀྱི་ཅིག་ཚིག་ཅིག་རེད་ཤག་བསམ་ནས་ནི་ང་ཚོ་དེ་འདྲས་མིང་འདི་དེ་འདྲས་བཏགས་ཡིན་ལགས། ད་ད་ལྟ་ད་ལོའི་གུ་རུ་ཀུལ་ཟེར་ཡ་འདི་ཐེངས་19་པ་རེད་ཟེར་གི་འདུག་དེ་བྱེད་དུས་ད་ལྟ་ལོ་19་གི་རིང་དེ་རྦད་དེ་ལོ་རྟག་པར་བྱས་ཚོགས་ཀྱི་ཡོད་རེད་ཟེར་གི་འདུག་ཡིན་ནའི་ད་གུ་རུ་ཀུལ་ཟེར་ཡ་འདི་ཚོགས་དགོས་ཡ་འདི་འདྲ་ཅིག་ཟབ་སྦྱོང་འདི་འདྲ་རེ་ཚོགས་ན་ཡག་པོ་འདུག་བསམ་པའི་དགོངས་གཞི་དེ་སུའི་དགོངས་གཞི་རེད། དེ་ནི་འདི་འགྲོ་སོང་འདྲ་དེ་སུས་བཏང་གི་ཡོད་རེད། ལགས། ད་འདི་གུ་རུ་ཀུལ་ལ་ཐེངས་19་པ་འདི་རེད། ད་ང་ཚོ་སྔོན་མ་94 95་བར་ལ་ང་ཚོ་དེ་འདྲས་འགོ་བཙུགས་ཤག་ད་འདི་ནང་ལོགས་ལ་ད་ལྟ་བར་དུ་འཛུལ་ཞུགས་བྱེད་མཁན་རྒྱ་གར་མང་ཆེ་ད་རྒྱ་གར་སློབ་ཕྲུག་ཡིན་ཙང་མི་སྣ་ཁག་300་མ་ཟིན་ཅིག་གིས་ད་ཁོང་ཚོ་འཛུལ་ཞུགས་བྱས་འདུག་ད་འདི་གི་དམིགས་ཡུལ་ལྟེ་བ་འདི་དངོས་གནས་བྱས་ན་ད་ང་ཚོའི་གི་བདེ་རྩ་༸གོང་ས་༸སྐྱབས་མགོན་ཆེན་པོ་ཏཱ་ལའི་བླ་མ་མཆོག་གི་ཀུན་ཕན་བདེ་རྩ་ཟེར་ནས་ང་ཚོའི་ཚོགས་པའི་མིང་དེ་འདྲས་བཏགས་ཡོད་རེད། འདི་ཚོགས་པ་འདི་ཨ་ནི་སྐུ་མདུན་ཁོང་གི་སྔོན་མ་སྐུ་མདུན་ཁོང་ལ་འདི་ནོ་བེལ་གཟེངས་རྟགས་འདི་བཞེས་དུས་ཨ་ནི་དེ་དུས་འདི་ཚོགས་པ་འདི་བཙུགས་བཞག་རྒྱུ་ཅིག་རེད་ཤག་ད་ཚོགས་པའི་གི་དམིགས་ཡུལ་ལྟེ་བ་འདི་ཨ་ནི་ཁོ་མི་རིགས་བར་ལ་མཐུན་འབྲེལ་དང་ཨ་ནི་ཆོས་ལུགས་བར་ལ་མཐུན་འབྲེལ་གྱི་དམིགས་ཡུལ་ལྟེ་བ་འདི་ཟིན་དུས་ཨ་ནི་ང་ཚོས་ག་རེ་བསམ་ཟེར་ན། གུ་རུ་ཀུལ་ལ་ལས་འཆར་ཅིག་དེ་འདྲ་བཙུགས་ན་མི་རིགས་བར་ལ་མཐུན་འབྲེལ་ཡོང་ཡ་འདི་གསལ་པོ་རེད་ཤག་བྱེད་དུས་ད་འདི་ནང་ལ་འགྲོ་སོང་འདི་ད་ད་ལྟ་སྐུ་མདུན་ཁོང་གིས་སྔོན་མ་ནོ་བེལ་གཟེངས་རྟགས་ཞུ་དུས་ཨ་ནི་འདི་ནས་ཕྱག་དངུལ་འདི་ནས་ཁ་ཤས་ཅིག་ང་ཚོ་མར་འདི་ཚོགས་པ་བཙུགས་ཡ་ལ་མར་ཕུལ་རེད། འདི་ཕྱག་དངུལ་འདི་གིས་ནི་ང་ཚོ་ལོ་ལྟར་རེ་བཞིན་ད་ཅིག་ལས་འཆར་མང་པོ་ཅིག་བྱེད་ཡ་གི་ང་ཚོ་གོ་སྐབས་ཅིག་ཡོང་གི་འདུག་བྱེད་དུས་ད་དེའི་འགྲོ་སོང་གུ་རུ་ཀུལ་ལ་དེ་ལས་འཆར་གྱི་འགྲོ་སོང་ཆ་ཚང་ཨ་ནི་ང་ཚོ་བདེ་རྩ་རང་གིས་མར་དེ་འདྲས་གནང་བསྡད་ཀྱི་ཡོད། ཡིན་ནའི་ཡང་ད་ཁོ་ཚོ་ཟླ་བ་གཅིག་རིང་ག་ལ་རྡ་རམ་ས་ལ་བཞུགས་དུས་ཨ་ནི་ཁོ་ཚོ་བཞུགས་ས་དེ་དགོན་པ་ཁག་དང་ཨ་ནི་ཨ་ནེ་དགོན་པ་ཡིན་ཙང་ཨ་ནི་དཔེ་བཞག་ན་སྒྲོལ་མ་གླིང་། རྣམ་རྒྱལ་གྲྭ་ཚང་། ཚེ་མཆོག་གླིང་། ཁོ་ཚོའི་རྣམ་པ་ཚོ་གིས་ང་ཚོ་ལ་ཅིག་རོགས་རམ་ཅིག་གནང་བསྡད་ཀྱི་འདུག་ལོ་རྟག་པར་བཞིན་ཁོ་ཚོ་དངོས་གནས་བཀའ་དྲིན་ཆེན་པོ་ཡིན་ཞུ་ཡས་ཅིག་བྱས་ནས་འགྲོ་སོང་དེ་ཞེ་དྲག་མང་པོ་མ་འགྲོ་བ་བྱས། གང་ཡིན་ཟེར་ན་ཁོ་ཚོའི་བསྡད་ས་དང་ཞལ་ལག་དང་ཆ་ཚང་ཁོ་ཨ་ནེ་དང་ཨ་ནི་གྲྭ་པ་རྣམ་པ་ཚོ་མཉམ་དུ་ཡིན་ཙང་འགྲོ་སོང་དེ་ཞེ་དྲག་མང་པོ་ཞེ་དྲག་ཞིག་འགྲོ་གི་མི་འདུག་ལགས། ད་ལྟ་དེ་ད་རྒྱ་གར་གྱི་དཔེ་དེ་མི་སྣ་སྐད་གྲགས་ཅན་མི་སྣ་སྐད་གྲགས་ཅན་ག་རེ་ཟེར། ཁོ་རང་མིང་དེ་ངས་ད་ལྟ་ཅིག་ད་ལྟ་ཐོ་དེ་ཁེ་ཡ་དེ་བརྗེད་ཤག་ཁོ་རང་རྦད་དེ་སྐུ་མདུན་དང་གྲོས་མོལ་གནང་བྱས་ཨ་ནི་ཅིག་བཀའ་མོལ་གནང་བྱས་འདི་གུ་རུ་ཀུལ་འདི་ཚུགས་ན་ཡག་པོ་འདུག་ཟེར་དེ་འདྲ་གསུངས་པ་རེད་ཟེར། ཁོ་རང་ཐད་ཀར་ཉི་མ་རེ་རེ་གི་དེ་ལོ་རེ་རེ་གི་དེ་འཛིན་སྐྱོང་ཡིན་ན་རེད། འདི་ཟབ་སྦྱོང་དེ་འབྲེལ་བ་ཡོད་རེད་ཡོད་མ་རེད། ང་ཚོ་གུ་རུ་ཀུལ་ལས་འཆར་འདི་ནང་ལ་ད་ག་རེ་ཞུ་དགོས་རེད། སྐུ་མདུན་མཇལ་ཁ་འདི་ལོ་ལྟར་རེ་བཞིན་ཡོད་རེད། དཔེ་བཞག་ན་ད་ལོ་ང་ཚོས་སྐུ་མདུན་མཇལ་ཁ་ཞུས། འདིའི་རྗེས་ལ་ཨ་ནི་ད་ལྟ་ང་ཚོའི་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཌོག་ཊར་བློ་བཟང་སེང་གེ་ལགས་མཉམ་དུ་ང་ཚོས་མཇལ་འཕྲད་ཅིག་བྱུང་སོང་། ཨ་ནི་དེ་ག་ནང་བཞིན་གྱི་རྒྱལ་བ་ཀརྨ་པ་རིན་པོ་ཆེ་མཉམ་དུ་ང་ཚོ་ཁ་སང་རང་མཇལ་ཁ་ཅིག་ཞུས་ཡིན། ད་འདི་གུ་རུ་ཀུལ་ལ་འདི་ཚོགས་པ་འདི་སྐུ་མདུན་ཁོང་གི་རང་གི་ཡིན་ཙང་ཨ་ནི་ང་ཚོའི་གི་བོད་པའི་སྤྱི་ཚོགས་ནང་ལ་ཕེབས་པ་འདི་སྐུ་མདུན་ཁོང་རང་གི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཕར་ཞུ་གི་འདུག་སློབ་ཕྲུག་ཚོ་ལ། བྱེད་དུས་ད་འདི་ང་ཚོ་གི་སློབ་ཕྲུག་དེ་འདི་ཚོ་ཡི་ནི་ཁོང་ཚོ་ཅིག་སེམས་ཤུགས་སྐྱེ་ཡ་ལ་སོགས་པ་ཨ་ནི་ཡང་བོད་པ་དང་རྒྱ་གར་དང་ཡང་མི་རིགས་གཞན་པ་གི་བར་ལ་མཐུན་འབྲེལ་ཡོང་ཡ་གི་གོ་སྐབས་བཟང་པོ་ཅིག་ཡོང་དུས་ཨ་ནི་ང་ཚོས་འདི་ལས་འཆར་འདི་གལ་ཆེན་པོ་ཡིན་པ་གཅིག་བྱས། ཨ་ནི་གཉིས་པ་དེ་ལ་ད་ལོ་19་འགྲོ་དུས། ལས་འཆར་འདི་ལོ་19་བར་དུ་དེ་འདྲ་འགྲོ་ཙང་དེ་ལོ་ལྟར་རེ་བཞིན་མཉམ་ཞུགས་བྱེད་མཁན་ སྙན་ཞུ་རྒྱག་མཁན་མང་རུ་འགྲོ་གི་འདུག་བྱེད་དུས་ང་ཚོ་འདི་ལས་འཆར་འདི་གལ་ཆེན་པོ་གཅིག་བརྩི་གི་ཡོད་ལགས་འོང་། ད་དཔེར་ན་ཆ་བཞག་པ་ཡིན་ན་ད་ཟླ་བ་6་པའི་འགོ་སྟོད་ནས་སྤྱི་ཟླ་7་པའི་འགོ་སྟོད་བར་དུ་དུས་ཡུན་ཟླ་བ་1་གི་རིང་དེ་དཔེར་ན་ཉི་མ་1་གི་རིང་དེ་ཁྱེད་རང་ཚོའི་མཛད་རིམ་དེ་ག་རེ་ག་རེ་བྱེད་ཀྱི་རེད། དཔེར་ན་ཞོགས་ཀས་ཡར་ལངས་དགོང་དག་མ་ཉལ་བར་དུ་ཅིག་ག་རེ་ག་རེ་ར་ཅིག་བྱེད་ཀྱི་རེད་ཉི་མ་1་གི་ནང་། ལགས་འོང་། ད་ང་ཚོ་དེ་ལས་རིམ་དེ་མཛད་འཆར་དེ་ཁ་སང་སྤྱི་ཟླ་6་པའི་ཏ་རིག་1་ནས་བྱས་ཨ་ནི་སྤྱི་ཟླ་7་པའི་ཏ་རིག་7་བར་དུ་དེ་འདྲས་ཆགས་ཡོད། ད་འདི་ནང་ལོགས་ལ་ང་ཚོ་ལ་ལོ་ན་ནིང་ལོ་ནས་བྱས་ནས་ག་རེ་བྱུང་སོང་ཟེར་ན། ལོ་ད་ལོ་གཉིས་རིང་གི་ད་ད་ལོ་ལོ་གཉིས་པ་རེད། དེ་ག་རེ་བྱུང་ཟེར་ན། རྒྱ་གར་སྐུ་མགྲོན་མང་པོ་ཅིག་རྡ་རམ་ས་ལ་ལ་ཕེབས་ཡ་གི་གོ་སྐབས་ཅིག་བྱས། ཨ་ནི་འདི་ལ་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་ཉི་མ་4་རིང་ག་ཅིག་གནང་གི་ཡོད་རེད། ང་ཚོས་ག་རེ་བསམ་ཟེར་ན། གུ་རུ་ཀུལ་གྱི་འཛུལ་ཞུགས་བྱེད་མཁན་རྣམ་པ་ཚོས་ཁོང་ཚོ་ཉི་མ་4་རིང་ག་ལ་གསུང་ཆོས་འདི་ཞུ་ཡ་ཅིག་བྱས། ཨ་ནི་དེ་རྗེས་ལ་ང་ཚོ་གི་ཉི་མ་3་རིང་ག་ལ་རྡ་རམ་ས་ལ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་ཆེ་ལ་ཅིག་ངོ་སྤྲོད་གནང་ཡ་བྱས། ཁོང་ཚོ་ལ་ཡར་མར་དེ་འདྲས་མར་ཁྲིད། དེའི་རྗེས་ལ་ཨ་ནི་ཁོང་ཚོས་ང་ཚོ་ལས་འཆར་འདི་ག་འདྲས་བགོ་བཤའ་བརྒྱབ་ཡོད་ཟེར་ན། ཞོགས་ཀའི་ཆུ་ཚོད་5་པ་ནས་9་པ་བར་དུ་ཨ་ནི་དགོན་པ་དང་གྲྭ་ཚང་ཁག་ལ་བཞུགས་སའི་ས་གནས་དེ་ལ་ཨ་ནི་ཞོགས་ཀའི་ཅིག་སྒོམ་རྒྱག་ལ་སོགས་པ་ཨ་ནི་ནང་ཆོས་ཀྱི་ཡང་ཅིག་ངོ་སྤྲོད་སོགས་པ་དེ་འདྲའི་འཛིན་གྲྭ་གཉིས་བཞག་ཡོད། ད་ཞོགས་ཀའི་ཞལ་ལག་མཆོད་ཚར་བའི་རྗེས་ནས་ཆུ་ཚོད་9་པ་ནས་ཆུ་ཚོད་12་བར་དུ་ཨ་ནི་ཁོང་ཚོ་ང་ཚོ་བོད་པའི་གི་ཚོགས་པ་མང་པོ་ཅིག་ལ་དཔེ་བཤད་ན་བོད་གཞུང་ཟློས་གར་ཚོགས་པ་ཡིན་ན་རེད། དེ་ག་ནང་བཞིན་གྱི་གཞུང་འབྲེལ་གྱི་ང་ཚོ་མ་གི་བོད་གཞུང་གི་ཚོགས་པ་ཁག་ཡིན་ན་རེད། དེ་ག་ནང་བཞིན་གྱི་ང་ཚོ་དཔེ་མཛོད་ཁང་སྨན་རྩིས་ཁང་ཁོང་ཚོ་ཚོགས་པ་ག་བ་ལ་ཡིན་ན་ཅིག་སོ་སོ་དང་འདོད་པ་དང་བསྟུན་པའི་ཅིག་ལས་འཆར་དེ་འདྲ་ཡོད་པ་ཡིན་ན་དེ་ལ་འཛུལ་ཞུགས་བྱེད་ཡ་བྱས། ད་ཉིན་གུང་རྒྱབ་ཆུ་ཚོད་2་པ་ནས་ཆུ་ཚོད་5་པ་བར་དུ་ང་ཚོས་བོད་ཀྱི་དཔེ་མཛོད་ཁང་ལ་ང་ཚོ་འཛིན་གྲྭ་གཉིས་དེ་འདྲ་བཞག་ཡོད། འཛིན་གྲྭ་གཉིས་དང་པོ་དེ་ནང་ཆོས་རང་ངོ་སྤྲོད་བྱས། ད་དེ་དགེ་བཤེས་ལྷག་རྡོར་ལགས་ད་ལྟ་དབུ་འཛིན་དཔེ་མཛོད་ཁང་གི་དབུ་འཛིན་དགེ་བཤེས་ལྷག་རྡོར་ལགས་ཀྱིས་དེ་འདྲ་གནང་གི་ཡོད་རེད། འཛིན་གྲྭ་གཉིས་པ་དེ་ཨ་ནི་ང་ཚོ་ད་ལྟ་ཏཱ་རམ་གླིང་ཚོགས་པ་ལབ་ནས་ཁོང་ཚོའི་གི་ང་ཚོ་འཛིན་གྲྭ་གཅིག་དེ་ཁོ་ནང་ཆོས་དང་དེང་དུས་ཀྱི་ཚན་རིག་བར་ལ་མཐུན་འབྲེལ་ག་རེ་ཡོད་མེད་མཐུན་ལམ་ག་རེ་ཡོད་མེད་དེའི་སྐོར་ལ་ཨ་ནི་ང་ཚོས་ཡང་འཛིན་གྲྭ་གཉིས་དེ་འདྲ་བཞག་ཡོད། ད་དེ་ཟླ་བ་གཅིག་རིང་ག་དེ་འདྲས་བྱས། ད་ཡང་ཁ་ཤས་ཚོགས་པ་ཁ་ཤས་ལ་དང་བླངས་ཐོག་ནས་ཅིག་ལས་ཀ་བྱེད་ཡ་ལ་སོགས་པ་དེ་འདྲས་ཡང་ཅིག་ཐུགས་སྣང་ཡོད་ན་ཡང་ཁོང་ཚོས་དེ་འདྲས་ཟླ་བ་གཅིག་རིང་ག་འདི་བྱེད་ན་ཡང་འགྲིག་གི་རེད་ལགས། ད་ད་ལྟ་ཁྱེད་རང་གི་གོང་དུ་ཅིག་ད་ལྟ་ལོ་19་གི་རིང་གི་དཔེ་དེ་གུ་རུ་ཀུལ་དེ་ཚོ་ཅིག་ད་ཟབ་སྦྱོང་འདི་གི་དཔེ་དེ་གྲུབ་འབྲས་རེད་དེ་ཅིག་བལྟས་ཡོང་པ་ཡིན་ན་དཔེ་མི་སྲིད་པའི་ཅིག་བོད་པ་དང་རྒྱ་གར་བ་ཡིན་ན་རེད། ཅིག་རྒྱ་གར་བ་ནང་ཁོངས་ཡིན་ན་རེད། ཅིག་མི་རིགས་མཐུན་སྒྲིལ་ཡིན་ན་རེད། ཆོས་ལུགས་མཐུན་སྒྲིལ་ཡིན་ན་རེད་ཟེར་དེ་འདྲ་ཅིག་གྲུབ་འབྲས་ཕྱོགས་མང་པོ་ཅིག་ནས་ཐོན་སོང་ཟེར་ཁྱེད་རང་གིས་གསུངས་སོང་། ཡིན་ན་ད་ཁྱེད་རང་ཅིག་གོང་ས་ཏཱ་ལའི་བླ་མ་མཆོག་གི་ཀུན་ཕན་ཐེབས་རྩ་ཁང་གི་འགན་འཛིན་ཡིན་པའི་ཆ་ནས་ཅིག་ལས་ཀ་འདི་གཞན་དང་མ་འདྲ་བའི་འགན་དང་དེ་འདྲ་འབྲེལ་བ་ཡོད་རེད། ཁྱེད་རང་གིས་བལྟས་པ་ཡིན་ན་ཅིག་ད་གྲུབ་འབྲས་ཐོན་ཐོན་ནང་ནས་ཅིག་ཤུགས་ཆེ་ཤོས་རང་དངོས་གནས་མི་རྒྱ་གར་གྱི་ན་གཞོན་དེ་ཚོ་ཅིག་ཕན་ཐོགས་ཆེ་ཤོས་དེ་ལོ་19་གི་ཟབ་སྦྱོང་འདི་ནང་ག་རེ་ག་རེ་བྱུང་སོང་བསམ་གྱི་འདུག་ད། ད་ང་རང་ཉམས་མྱོང་ལ་ང་དེ་ཀུན་ཕན་བདེ་རྩ་ལ་ལས་ཀ་བྱས་ནས་ད་ལོ་6་དེ་འདྲས་འགྲོ་གི་ཡོད་ལ། ད་འདིའི་ནང་ལོགས་ལ་ད་ལྟ་ང་ཚོ་ལས་བྱ་མང་པོ་ཅིག་བྱེད་བསྡད་ཀྱི་ཡོད། དཔེ་བཞག་ན་ད་ང་ཚོ་ལས་ཁུངས་རྒྱ་གར་རྒྱལ་ས་ལྡི་ལི་ལ་ཡིན་ཙང་ཨ་ནི་ང་ཚོ་ལས་བྱ་མང་ཆེ་ཅིག་དཔེ་བཞག་ན་ད་ཟབ་སྦྱོང་ལ་སོགས་པ་ཡང་ཅིག་གསུང་བཤད་ལ་སོགས་པ་ཡང་དེ་འདྲས་མང་པོ་ཅིག་ང་ཚོ་ལྡི་ལི་རང་ལ་དེ་འདྲས་གནང་བསྡད་ཀྱི་ཡོད། བྱེད་དུས་ད་གུ་རུ་ཀུལ་དང་ཡང་ལས་བྱ་གཞན་པ་ཅིག་ཡོད། ང་ཚོ་ཨིན་ཊར་ཕེཐ་ལབ་ཡ་ཅིག་དེའི་ལས་བྱ་གཉིས་དེ་ད་ལྡི་ལི་ནས་ཕྱི་ལོགས་ད་དཔེ་བྱས་ན་གུ་རུ་ཀུལ་དེ་རྡ་རམ་ས་ལ་ལ་ང་ཚོ་དེ་འདྲ་ཟླ་བ་གཅིག་རིང་གནང་གི་ཡོད་རེད། ཨ་ནི་ཨིན་ཊར་ཕེཐ་ལབ་ཡ་དེ་ཡང་ཆོས་ལུགས་ཕན་ཚུན་ང་ཚོ་ཅིག་བགྲོ་གླེང་བྱེད་ཡ་དེ་ཨ་ནི་ཡང་ང་ཚོ་ལྷོ་ཕྱོགས་ལ་མར་བྱེད་ཀྱི་ཡོད། བྱེད་དུས་ད་ང་རང་གི་ཉམས་མྱོང་ཐོག་ནས་ལོ་6་རིང་ག་ལ་ག་རེ་ཅིག་བསམ་གྱི་འདུག་ཟེར་ན། སྐུ་མདུན་ཁོང་གིས་རྟག་པར་གསུང་བཤད་ནང་ལ་ཅིག་མཐུན་ལམ་བཟོ་ཡ་དེ་གལ་ཆེན་པོ་རེད། མི་རིགས་བར་ལ། བྱེད་དུས་ད་ང་ཚོའི་གི་ལས་བྱ་མང་ཆེ་ཅིག་དམིགས་ཡུལ་དེ་ག་རང་ཟིན་བསྡད་ཀྱི་ཡོད། དཔེ་བཞག་ན་ད་ང་ཚོ་སྐུ་མདུན་ཁོང་གི་གསུང་ཆོས་ལོ་ལྟར་རེ་བཞིན་ད་ལོ་ལྔ་པ་འགྲོ་གི་ཡོད་རེད། ལྡི་ལི་ལ་ཉི་མ་3་རིང་ག་ལ་གསུང་ཆོས་བཞག་གི་ཡོད་རེད། འདི་ནང་ལོགས་ལ་འཛུལ་ཞུགས་བྱེད་མཁན་བརྒྱ་ཆ་95་ཆ་ཚང་ཁོ་རྒྱ་གར་རང་རེད། དེའི་ནང་ལ་རྒྱ་གར་ནང་ནས་ཡང་ཅིག་གོ་གནས་ཡོད་མཁན་དང་རྒྱ་གར་གཞུང་ནང་ལས་བྱེད་དང་དེ་ག་ནང་བཞིན་གྱི་ཡང་ཅིག་རྩོམ་པ་པོ་ལ་ཡིན་ན་རེད། ཡང་ཅིག་གསར་འགྱུར་དང་འབྲེལ་བ་ཡོད་མཁན་དེ་འདྲ་མི་300་དེ་འདྲ་ཞུགས་ཡོད། དེ་ག་ནང་བཞིན་གྱི་ད་ལོ་ང་ཚོ་ག་རེ་ཅིག་འགོ་བཙུགས་ཡོད་ཟེར་ན་གསུང་ཆོས་སྐབས་སུ་ཉི་མ་3་རིང་ག་ཞོགས་ཀས་ཡང་རྒྱ་གར་སློབ་ཕྲུག་འཛིན་གྲྭ་12་མ་བཏབ་ཡིན་རྒྱུ་ ཡང་སློབ་ཕྲུག་300་ཅིག་ང་ཚོ་གདན་འདྲེན་ཞུས། ཨ་ནི་སྐུ་མདུན་ཁོང་གིས་ཁོང་ཚོ་མཉམ་དུ་ཅིག་གསུང་ཆོས་མཉམ་དུ་ལ་ཡང་ཅིག་བགྲོ་གླེང་འདྲ་བོ་དེ་འདྲ་དང་དྲི་བ་དྲིས་ལན་འདྲ་བོ་དེ་འདྲ་བྱས། ད་འདི་ང་ཚོ་ལོ་དང་པོ་བྱེད་དུས་ད་འདི་ང་ཚོ་མུ་མཐུད་ནས་བྱེད་ཡས་ཀྱི་འཆར་གཞི་ཅིག་ཡོད། དེ་ག་ནང་བཞིན་གྱི་ད་ལྟ་གུ་རུ་ཀུལ་ད་ཅི་ཞུ་བ་ནང་བཞིན་ད་ཁོ་མི་རིགས་སྣ་ཁ་མང་པོ་ཅིག་རྒྱ་གར་ཡིན་ན་རེད། ཕྱི་རྒྱལ་སློབ་ཕྲུག་ཡིན་ན་རེད། སློབ་ཕྲུག་བར་ལ་དེ་ག་ནང་བཞིན་གྱི་བོད་པའི་སློབ་ཕྲུག་བར་ལ་ཅིག་འབྲེལ་བ་ཡོང་ཡ། ཡང་ཁོ་ཚོ་ལོ་ཁ་ཤས་ཀྱི་རྗེས་ལ་ཅིག་ཡང་ཁོ་རང་ཚོ་དཔེ་བཤད་ན་རྒྱ་གར་སློབ་ཕྲུག་མང་ཆེ་སློབ་སྦྱོང་ཁ་ས་མཐོ་སློབ་ཅིག་གལ་ཆེན་པོ་དེ་འདྲ་ཅིག་ནས་རེད་ཤག་བྱེད་དུས་ཁོང་ཚོ་ཡང་འདི་ནས་ཐོན་པའི་རྗེས་ལ་རྒྱ་གར་གཞུང་གི་ལས་བྱེད་ཆགས་སྲིད་ཀྱི་རེད། ཡང་ཅིག་ད་ཀམ་པ་ནི་དེ་འདྲ་གི་ཡང་ཅིག་གོ་གནས་མཐོ་བོ་དེ་འདྲ་ཆགས་སྲིད་ཀྱི་རེད། ད་དེ་འབྲེལ་བ་དེ་མུ་མཐུད་ནས་ཡོང་ཡ་བྱས། དེ་ག་ནང་བཞིན་གྱི་ཨིན་ཊར་ཕེཐ་ལབ་ཡ་དེ་ང་ཚོའི་ཨིན་ཊར་ཕེཐ་ཌའི་ལོག་ལབ་ཡ་དེ་ལྷོ་ཕྱོགས་ལ་བདུན་ཕྲག་གཉིས་རིང་ག་བྱེད་ཀྱི་ཡོད་རེད། དེ་དུས་ང་ཚོ་སློབ་ཕྲུག་ཡིན་ན་རེད། ཡང་ལས་ཀ་བྱེད་མཁན་ཡིན་ན་རེད། སུ་ཡིན་ན་འཛུལ་ཞུགས་བྱེད་ཆོག་པ་བྱས། འདི་ཡང་ང་ཚོ་གི་ཆོས་ལུགས་ཁག་དྲུག་ལ་ས་གནས་རང་ལ་ཕར་ཕེབས་བྱས་ཁོང་ཚོའི་རྩ་ནས་ཅིག་དྲི་བ་དྲིས་ལན་ཡིན་ན་རེད། བགྲོ་གླེང་བྱེད་ཡ་ཡིན་ན་རེད། ཝརཀ་ཤོབ་བྱེད་ཡ་ཡིན་ན་རེད། ཉི་མ་གཉིས་པ་དེ་ལ་ཁོང་ཚོ་གི་ཆོས་བྱེད་སའི་ས་ཆ་དཔེ་བཞག་ན་ང་ཚོ་བོད་པ་འདྲ་བོ་ནང་ཆོས་འདྲ་བོ་བྱས་ན་དགོན་པ་ཁག་འདྲ་བོ་དེ་འདྲ། ཨ་ནི་ཡང་དེ་ག་ནང་གི་ཁི་རི་སི་ཊི་ཡ་ནི་ཊི་ཡིན་ན་ཅར་ཆི་ལ་འགྲོ་ཡ་རེད། ཨ་ནི་སི་ཁི་ཛམ་ཡིན་ན་གུར་དུ་ཝ་ར་ལ། ཉི་མ་གཉིས་པ་དེ་ལ་ནི་ཕ་གིར་འགྲོ། ཁོང་ཚོ་མཉམ་དུ་རང་ཆོས་དང་ཅིག་ཞལ་འདོན་བྱེད་ཡ་ལ་སོགས་པ་དེ་འདྲ་བྱེད་དུས་ག་ལ་ངའི་བསམ་པ་ལ་ད་ག་ལབ་དགོས་རེད། ཨིན་ཇི་སྐད་མ་སོང་ན་གྷ་རཱས་རུཊ་ལེ་ཝེལ་ལ་བྱེད་ཡ་འདི་བྱས། ཨ་ནི་མི་བར་ལ་དངོས་གནས་ཀྱི་སེམས་པ་གཏིང་ནས་ཅིག་གུས་ཞབས་སླེབས་ཡ་དང་ཅིག་མཐུན་ལམ་བཟོ་ཡ་དེ་ངས་ཀྱི་གལ་ཆེན་པོ་མཐོང་གི་འདུག་ཨ་ནི་ང་འདི་ནང་ལ་འཛུལ་ཞུགས་བྱས་པ་དེ་དངོས་གནས་ཅིག་བསོད་བདེ་རེད་བསམ་གྱི་འདུག་ལགས། ལགས་སོ། དེ་ནི་ད་ལྟ་ཅིག་རྣམ་པ་ཚོ་ཅིག་རྒྱ་གར་བའི་སློབ་ཕྲུག་ཚོ་ཅིག་བོད་པའི་ཆོས་དང་རིག་གཞུང་དེ་ལ་སློབ་ཁྲིད་བྱས་པ་ཙམ་མ་ཟད་པའི་ཡང་ཅིག་བཙན་བྱོལ་བོད་གཞུང་གི་ད་སྒྲིག་འཛུགས་ཁག་ངོ་སྤྲོད་དང་ལྷག་པར་དུ་ད་བོད་ནང་གི་རང་ལུས་མེར་སྲེག་ནས་མཚོན་པའི་ཅིག་ད་བོད་ནང་གི་དཀའ་ངལ་མང་པོ་ཅིག་གློག་བརྙན་འདྲ་དེབ་དང་པར་དང་དེ་འདྲ་འགྲེམས་སྟོན་གྱི་ལམ་ནས་ཅིག་ཡང་ཁོང་ཚོ་དྲིལ་བསྒྲགས་ཀྱི་དེ་འདྲ་ལས་ཀ་བྱེད་ཀྱི་འདུག་ཅིག་དེ་འདྲའི་ད་ལྟ་རྒྱ་གར་གྱི་སློབ་གྲྭ་བ་འདི་ཚོ་ཅིག་གུ་རུ་ཀུལ་ཟབ་སྦྱོང་ཕེབས་པའི་ཞོར་ལ་བོད་ནང་གི་གནས་སྟངས་ར་དེ་ཚོ་དྲིལ་བསྒྲགས་བྱས་པ་འདི་ནས་ཁོ་རང་ཚོ་གི་བོད་ནང་གི་གནས་སྟངས་དེ་ཤེས་རྟོགས་བྱུང་བ་དེ་སྔར་ལས་ལྷག་གི་ཅིག་ཕན་ཐོགས་ག་འདྲ་འདྲ་ཅིག་ཡོང་གི་འདུག་ལགས། རྡོ་རྗེ་ལགས། ད་འདི་དངོས་གནས་དྲི་བ་འདི་དངོས་གནས་གལ་ཆེན་པོ་ཅིག་རེད་ཤག་དཔེ་བཤད་ན་ང་ཚོ་ད་ལྟ་རྡ་རམ་ས་ལ་ལ་ས་གནས་འདི་ད་ས་ཆ་དཔེ་སྐད་གྲགས་ཚ་བོ་ཆགས་བསྡད་ཡོད་རེད། ལུང་པ་མང་པོ་ཅིག་ནས་མི་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དཔེ་བཤད་ན་རྒྱ་གར་རང་གི་ཅིག་ད་ཊུ་རི་སི་དཔེ་བཤད་ན་པན་ཇབ་ཧ་རི་ཡ་ན་འདི་ནས་སླེབས་ཀྱི་ཡོད་རེད་དེ། སླེབས་ནས་ཉི་མ་གཅིག་སྐོར་ར་ཅིག་བརྒྱབ་ཡིན་དེ་ནས་མར་ལོག་འགྲོ་གི་འདུག་བ་ལ། ད་ཁོང་ཚོ་ག་རེ་ཤེས་ཀྱི་ཡོད་རེད་ཟེར་ན། དེ་ལ་རྒྱལ་བ་རིན་པོ་ཆེ་བཞུགས་སའི་ས་གནས་གཅིག་བྱས། ཨ་ནི་བོད་པ་མང་པོ་ཅིག་ཡོད་རེད་ལབ་ནས་གོ་བསྡད་པ་བྱས། ཨ་ནི་འདི་ག་ལ་ད་ཁོ་ཅིག་རྡ་རམ་ས་ལ་ལབ་ཡ་དེ་ཨིན་ཇི་གི་ཚིག་ལ་ཧིལ་སི་ཊེ་ཤན་གལ་ཆེན་པོ་ཅིག་སྐད་གྲགས་ཚ་བོ་ཅིག་ཡིན་དུས། དེ་ནི་བོད་པའི་གི་གནད་དོན་འདི་ཧ་གོ་གི་མི་འདུག་བ་ལ། ད་ཁོང་ཚོ་ཟླ་བ་གཅིག་རིང་ག་ལ་བཞུགས་ས་དེ་ང་ཚོ་བོད་པའི་ཚོགས་པ་ད་གྲྭ་ཚང་དང་ཨ་ནི་དགོན་པ་བྱས། ཨ་ནི་སློབ་སྦྱོང་བྱེད་ཡ་དེ་ཁོ་ཅིག་ག་ལབ་དགོས་རེད། ནང་ཆོས། དེ་ག་ནང་བཞིན་གྱི་ནི་བོད་དོན་དང་འབྲེལ་བ་ད་ཡོད་བྱས། ག་ཅིག་ཟེར་ན་འདི་ག་ལ་ཁོང་ཚོ་གི་དྲི་བ་མང་པོ་ཅིག་བཏང་ཡ་གི་གོ་སྐབས་རག་དུས། ངའི་བསམ་ཚུལ་ལ་བོད་དོན་གྱི་གནས་སྟངས་དངོས་གནས་དེ་ཟླ་བ་གཅིག་རིང་ག་གལ་སྲིད་བཞུགས་པ་ཡིན་ན་གནད་དོན་དེ་ཡག་ག་ཧ་གོ་གི་རེད་བསམ་གྱི་འདུག་ད་དེ་དཔེ་མཚོན་འདྲ་བོ་ཅིག་ཞུས་ན། ཁོང་ཚོ་འདི་ནས་ཟླ་བ་གཅིག་རིང་རྗེས་ལ་ཁོ་རང་ཚོ་མཐོ་སློབ་ལ་ཕར་ལོག་འགྲོ་ཡ་ཡིན་ན་རེད། ཡང་ཁོ་རང་ཚོ་ནང་ལ་ཕར་ལོག་འགྲོ་ཡ་ཡིན་ན་རེད། ཁོ་རང་ཚོ་གི་ཕ་མ་ཡིན་ན་རེད། ངོ་ཤེས་ཡིན་ན་རེད། ཡང་གཅིག་ངོ་ཤེས་པ་དང་ཡང་དེ་ག་ནང་བཞིན་གྱི་སྤུན་ཀྱག་ཚོ་ལ་ང་ཚོའི་གི་གནས་སྟངས་ག་འདྲས་འདུག་ག་རེ་བྱེད་ཀྱི་འདུག་བོད་པའི་གི་ད་ག་ལབ་དགོས་རེད། བོད་དོན་སྐོར་ལ་ལས་ཀ་ག་འདྲས་ག་རེ་ག་རེ་བྱེད་ཀྱི་འདུག་འདི་ཤེས་རྟོགས་འདི་ཁོང་ཚོ་གི་གཙང་མ་ཅིག་ཧ་གོ་གི་རེད་བསམ་གྱི་འདུག་དེ་ག་ནང་བཞིན་གྱི་སྤུ་གུ་མང་པོ་ཅིག་ཕར་ལོག་ཚར་བའི་རྗེས་ལ་སོ་སོའི་གི་མཐོ་སློབ་ལ་ཅིག་བོད་དོན་གྱི་སྐོར་ལ་ལས་ཀ་བྱེད་ཡ་གི་སོགས་པ་དེ་འདྲས་མང་པོ་ཅིག་ཡོང་བསྡད་ཀྱི་འདུག་དཔེ་བཞག་ན་ང་ཚོ་ད་ལྟ་བར་དུ་བོད་པའི་བོད་དོན་དང་བོད་པའི་གི་སྐོར་ལ་ཅིག་གློག་བརྙན་བཟོ་བཞིན་པ་འདི་ཚོ་གློག་བརྙན་མང་པོ་ཅིག་བཟོས་ཡོད་རེད། འདི་ཚོ་ང་ཚོ་གི་ཡང་ཕ་གི་ཁོ་རང་ཚོ་གི་ཕི་ལིམ་ཕེ་སི་ཊི་ཝལ་ལབ་ཡ་དེ་འདྲས་ཚོགས་ཀྱི་ཡིན་ལབ་དུས་ག་ལ་ང་ཚོས་རོགས་རམ་བྱེད་ཡ། དེ་ག་ནང་བཞིན་གྱི་ཡང་ཅིག་བུད་མེད་ཀྱི་སྐོར་ལ་ཅིག་བགྲོ་གླེང་བྱེད་ཡ་ཡིན་ལབ་ན་ཡང་བུད་མེད་ཚོགས་པ་ལ་འབྲེལ་བ་ཞུ་ཡ་ལ་སོགས་པ། དེ་ག་ནང་བཞིན་གྱི་ཤེས་རིག་གི་སྐོར་ལ་ཅིག་བགྲོ་གླེང་བྱེད་ཀྱི་ཡིན་ཟེར་ན་ཡང་ང་ཚོ་དེ་ཤེས་རིག་ལས་ཁུངས་དང་མང་པོ་ཅིག་ཡོད་རེད། དེ་དུས་ལ་ཁ་ཐུག་འབྲེལ་བ་ག་པར་འབྲེལ་བ་བྱེད་དགོས་ཡོད་མེད་འདི་ཁོང་ཚོ་གིས་གསལ་པོ་ཅིག་ཧ་གོ་བསྡད་ཀྱི་འདུག་ལགས། ལགས་སོ། ད་དེ་དངོས་གནས་བྱས་ན་ཅིག་རྒྱ་གར་ནང་ན་རྒྱ་གར་གྱི་སྤྱི་ཚོགས་ནང་བོད་པའི་གནས་སྟངས་དང་བོད་དོན་གྱི་དེ་གནས་སྟངས་ག་འདྲ་ཡིན་མིན་དེ་དཔེ་དེ་ཤེས་རྟོགས་བྱུང་དགོས་དེ་འཛམ་གླིང་རྒྱལ་ཁབ་གཞན་པ་ག་པར་ཡིན་ན་གཞན་པ་ལས་ལྷག་གི་ཡག་ག་དགོས་ཡ་ཅིག་ཡོད་རེད། ད་ཡིན་ན་ད་ཕྱོགས་གཅིག་ནས་ཅིག་རྒྱ་གར་བ་ཚོ་དཔལ་འབྱོར་ འབྱོར་ཡར་རྒྱས་མེད་པ་དེ་འདྲ་ཅིག་བྱས། ཕྱོགས་གཅིག་ནས་བོད་པ་ཚོ་ངོས་ནས་ཡིན་ན་ཅིག་རྒྱ་གར་བ་དང་རྒྱ་གར་གྱི་སྤྱི་ཚོགས་བོད་དོན་དྲིལ་བསྒྲགས་བྱེད་ཡ་དེ་འཐུས་ཤོར་ཏོག་ཙམ་ཅིག་ཕྱིན་མེད་འགྲོ་བསམ་གྱི་འདུག་ཡིན་ན་ད་ཉེ་བའི་ལོ་2008་ཀྱི་ངོ་རྒོལ་འདྲ་དེ་འདྲ་གི་རྗེས་ནས་ཅིག་ད་རྒྱ་གར་གྱི་སྤྱི་ཚོགས་བ་དེ་བོད་གཞུང་ཡིན་ན་རེད། དེ་ཚོ་ཅིག་བོད་དོན་དྲིལ་བསྒྲགས་དེ་ཤུགས་ཆེ། འདི་ཡག་པོ་གོ་གི་མ་སོང་། ལགས། སྐད་འདི་ཆད་ཀྱི་འདུག་ལགས། ལགས། ད་གསལ་པོ་འདུག་གས། ད་གསལ་པོ་འདུག་གས། ཁྱེད་གོ་གི་འདུག་གས་ད། ད་འདི་གསལ་པོ་འདུག་གས་ད། སྐད་ཆད་སོང་ལགས། གོ་གི་མི་འདུག་ལགས་སོ། མཚམས་འདི་རྒྱ་གར་གྱི་གློག་བརྙན་འཁྲབ་མཁན་བར་ཁ་མ་དན་ནམ་ཡང་ན་བོད་མིང་ལ་བཙུན་མ་རྒྱལ་མཚན་བསམ་གཏན་ལགས་ཀྱིས་གློག་བརྙན་འཁྲབ་སྟོན་དང་ཁྱིམ་ཚང་གི་འཚོ་བ་རྒྱབ་ཏུ་བསྐྱུར་ནས་བོད་བརྒྱུད་ནང་བསྟན་ཆོས་ལུགས་ཀྱི་ཆོས་སྒོ་ཞུགས་དགོས་དོན་ཇི་ཡིན་དང་། ཁོང་བོད་པ་དང་བོད་བརྒྱུད་ནང་བསྟན་ཆོས་ལུགས་ལ་འབྲེལ་བ་ཇི་ལྟར་ཆགས་ཡོད་མེད་བཅས་ལ་བཅར་འདྲི་ཞུས་པའི་བརྙན་འཕྲིན་ཚན་པ་ཅིག་གཟིགས་རོགས་གནང་། Well, you asked me how my journey has been. ཁྱེད་རང་གིས་ང་ལ་གློག་བརྙན་འཁྲབ་མཁན་ཞིག་ནས་བཙུན་མ་ཞིག་ལ་ག་འདྲ་བྱས་ནས་གྱུར་པ་རེད་ཅེས་དྲིས་སོང་། ངའི་བསམ་པར་དེ་ལ་རྒྱུ་རྐྱེན་མང་པོ་ཞིག་མཉམ་དུ་འཛོམས་སོང་བསམ་གྱིན་འདུག་ང་ཆུང་ཆུང་ཡིན་དུས་པཱ་ལགས་དང་མཉམ་དུ་འབྲས་ལྗོངས་ལ་ཕྱིན་པ་ཡིན། ངའི་པཱ་ལགས་རྒྱ་གར་གྱི་དམག་མི་རེད། འབྲས་ལྗོངས་སུ་ང་ནང་ཆོས་ལ་འབྲེལ་བ་བྱུང་བ་མ་ཟད། ང་ཚོ་རུམ་བཏེག་དགོན་པར་མཆོད་མཇལ་ལ་ཕྱིན་ནས་ང་བོད་པའི་ནང་ཆོས་ལ་འབྲེལ་བ་བྱུང་སོང་། དེ་དུས་ང་འཛིན་གྲྭ་ལྔ་པ་དྲུག་པ་ཙམ་གྱི་བུ་མོ་ཆུང་ཆུང་ཞིག་ཡིན། ང་ལ་དེ་དུས་ཐེངས་དང་པོ་སོ་སོ་ཁོངས་སུ་གཏོགས་ས་དེ་དེ་རེད་བསམ་བྱུང་། ངའི་ཨ་མ་ལགས་འབྲས་ལྗོངས་སུ་ཡོད་པའི་བོད་ཕྲུག་ཁྱིམ་སྡེའི་དགེ་རྒན་རེད། ང་ཚོ་བོད་པའི་སྤྱི་ཚོགས་ལ་འབྲེལ་བ་ཆགས་སྟངས་དེ་འདྲ་ཞིག་རེད། I always had a very strong sense of belonging to this community. ང་ལ་སྔོན་མ་ནས་སོ་སོ་བོད་པའི་སྤྱི་ཚོགས་ཀྱི་ཁོངས་སུ་གཏོགས་ཀྱིན་འདུག་སྙམ་པའི་ཚོར་བ་ཤུགས་ཆེན་པོ་ཡོད། ང་འཚར་ལོངས་བྱུང་བའི་ཞོར་དུ་ནང་ཆོས་ལ་སློབ་སྦྱོང་མུ་མཐུད་ནས་བྱས་པ་ཡིན། ཡིན་ནའང་ཕྱི་ལོ་2001་ལོར་ང་རྡ་རམ་ས་ལར་གུང་སེང་ཡོང་བ་ཡིན། སྐབས་དེར་གོང་ས་མཆོག་གིས་གསུང་ཆོས་གནང་གི་འདུག Openly, they were called the spring teachings. And, ལོ་དེར་གོང་ས་མཆོག་གིས་བྱང་ཆུབ་སེམས་ཀྱི་སྐོར་ལ་གསུང་ཆོས་གནང་གི་ཡོད་པ་ངས་གསལ་པོ་དྲན་གྱི་འདུག་དེ་ནས་བཟུང་ངས་དངོས་སུ་ནང་ཆོས་སློབ་སྦྱོང་བྱས་པ་ཡིན། ང་ལ་གློག་བརྙན་འཁྲབ་སྟོན་གྱི་ལས་ཀ་ཡག་པོ་ཡོད། ང་ལ་དངུལ་སྒོར་ཡོང་འབབ་ཡག་པོ་ཡོད། ང་ལ་སྐད་གྲགས་ཀྱང་ཡོད་མདོག་ཁ་པོ་རེད། ཡིན་ནའང་ང་ལ་སེམས་ཀྱི་བདེ་བ་མི་འདུག་ངའི་སེམས་པའི་གཏིང་ལ་མི་ཚེ་ཟེར་བ་དེ་དངུལ་སྒོར་བཟོ་རྒྱུ་དང་སྐད་གྲགས་ཐོབ་རྒྱུ་གཅིག་པུ་མ་རེད། མི་ཚེ་ལ་དེ་ལས་ལྷག་པའི་དོན་སྙིང་ཞིག་ཚང་དགོས་ཀྱི་འདུག་སྙམ་པའི་ཚོར་བ་ཞིག་སྐྱེས་སོང་། ང་རྡ་རམ་ས་ལར་ཡོང་བའི་རྗེས་སུ་མི་ཚེའི་བདེ་སྐྱིད་ཟེར་བ་དེ་གཞན་ཕན་སྒྲུབ་རྒྱུ་དེ་རེད་བསམ་བྱུང་། དེ་ནས་བཟུང་ངའི་འཚོ་བ་སྐྱེལ་སྟངས་ལ་ཡང་རིམ་བཞིན་འགྱུར་བ་ཐེབས་པ་དང་། ངའི་ཕ་མ་དང་གྲོགས་པོ་ཚོའི་མཉམ་དུ་འཚོ་བ་སྟབས་བདེ་དང་ཆོས་ཉམས་ལེན་གྱི་མི་ཚེ་ཞིག་སྐྱེལ་དགོས་ཀྱི་འདུག Trying to practice a practitioner's life, and I had to do what I had to do for my profession, like, you know, ལས་ཀའི་ཆེད་དུ་ངའི་གདོང་ལ་མཛེས་ཆེན་བྱུང་ནས་གྱ་ཉམས་སྟོན་པའི་འཚོ་བ་མི་འདྲ་བ་གཉིས་སྐྱེལ་དགོས་ཀྱི་འདུག་མཐར་2009་ལོར་ང་ཀྲུ་ཤི་ཏར་ཡོང་སྟེ་བླ་མ་བཟོད་པ་རིན་པོ་ཆེ་མཇལ་ནས་ངའི་མི་ཚེ་མཐའ་གཅིག་ཏུ་འགྱུར་བ་ཐེབས་སོང་། དེ་ནས་ངས་ཁ་ཞེ་གཉིས་མེད་ཀྱི་སྒོ་ནས་མི་ཚེའི་དོན་སྙིང་དེ་དེ་རེད་བསམ་བྱུང་། ངས་བླ་མ་མང་པོ་ཞིག་གི་མདུན་ནས་ཆོས་ཞུས་པས། སྙིང་པོ་ནི་འཁོར་བ་མ་སྤངས་ན་ཐར་པ་ཐོབ་རྒྱུ་མེད་པ་དེ་རེད་ལ། ང་ལ་བླ་མ་ཚོས་རབ་ཏུ་བྱུང་ན་དགེ་མཚན་ཡོད་པའི་བཀའ་སློབ་ཀྱང་གནང་སོང་། དེར་བརྟེན་2011་ལོར་ངས་གློག་བརྙན་འཁྲབ་སྟོན་མཇུག་བསྒྲིལ་བའི་རྗེས་ལ་རབ་ཏུ་བྱུང་བ་ཡིན། And my ordination took place like this, overnight. དེ་རིང་ང་ཚོས་རྒྱ་གར་གྱི་མཐོ་རིམ་སློབ་ཕྲུག་ཚོ་བོད་ཀྱི་ཆོས་དང་རིག་གཞུང་སློབ་ཁྲིད་དང་བོད་དོན་དྲིལ་བསྒྲགས་སོགས་ཀྱི་དུས་ཡུན་ཟླ་བ་གཅིག་ལ་གུ་རུ་ཀུལ་ཟབ་སྦྱོང་ཚུགས་ཡོད་པ་དེའི་དགེ་མཚན་སོགས་ལ་བགྲོ་གླེང་བྱེད་བཞིན་ཡོད། ཡིན་ནའང་མཚམས་འདིར་ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་དང་རྒྱང་བསྒྲགས་ལེ་ཚན་ཁག་གི་དུས་ཚོད་སོགས་ངོ་སྤྲོད་མདོར་བསྡུས་ཤིག་བྱེད་ཀྱི་ཡིན། ད་ལྟ་ང་ཚོ་རྒྱ་གར་རྡ་རམ་ས་ལ་མུ་མཐུད་ནས་བཅར་འདྲི་བྱས་པར་ང་ཚོ་འབྲེལ་མཐུད་ཀྱི་སྐུད་ཐག་དེ་འདྲ་དཀའ་ངལ་ཅུང་ཙམ་ཅིག་འཕྲད་ཀྱི་འདུག་ཡིན་ནའང་མཚམས་འདི་ཉེ་ཆར་གོང་ས་མཆོག་གིས་རྒྱ་གར་བ་ནང་པ་ཁག་ཅིག་ལ་སྤྱོད་འཇུག་གི་གསུང་ཆོས་གནང་བའི་སྐབས་སུ་བོད་དང་རྒྱ་གར་འཕགས་པའི་ཡུལ་གྱི་འབྲེལ་བ་སོགས་ལ་བསྩལ་བའི་བཀའ་སློབ་ཚན་པ་ཅིག་གསན་རོགས་གནང་། ད་དེ་རིང་དེ་ཆོས་འབྲེལ་བྱེད་ཡག་གི་ཆེད་དུ་བྱ་བའི་གདུལ་བྱ་དེ་འཕགས་པའི་ཡུལ་གྱི་ད་ཆོས་གྲོགས་ཚོ་ཆགས་བསྡད་ཡོད་རེད། ད་དེ་རིང་དེ་ཆོས་འཆད་པ་པོ་ད་བོད་པ་རེད། རེད་དེ་བཤད་བྱའི་ཆོས་དང་དེ་འཆད་སའི་ཡུལ་དེ་ད་ག་ད་རྒྱ་གར་འཕགས་པའི་ཡུལ་གྱི་རྒྱ་གར་བའི་རྣམ་དཔྱོད་ལས་ཐོན་པའི་ད་ལྟ་གྲུབ་ཟབ་ཅིང་བརླིང་བ། དེ་ཡང་རིགས་པའི་ལམ་ནས་གཏན་ལ་ཕབ་བཞག་པ། དེ་འདྲའི་ཅིག་གི་ད་ཆོས་བརྒྱུད་ཅིག་དེར་ཁྱེད་རང་ཚོ་ད་འཕགས་པའི་ཡུལ་གྱི་ཆོས་གྲོགས་ཚོ་ལ་ཡ་དེ་རིང་ཞུ་ཡག་རེད། ག་ད་ལྟ་དེ་ཕྱོགས་གཅིག་ནས་ཁྱེད་རང་ཚོ་རང་གི་ད་མེས་པོ་དམ་པ་ཚོའི་ཤེས་ཡོན་ཅིག་ད་ཁྱེད་རང་ཚོ་དུས་རབས་གསར་པའི་ནང་གི་འཕགས་པའི་ཡུལ་གྱི་ད་མི་རབས་ལ་ཡ་ཅིག་ད་རྩིས་སྤྲད་པའི་བཟོ་ཆགས་ཀྱི་ཡོད་རེད། དེ་ཚོ་ཧ་ཅང་དགའ་པོ་བྱུང་། ད་ནམ་རྒྱུན་ཡང་ད་ཆོས་འབྲེལ་བྱེད་དུས་མགོ་དེ་ད་སྐབས་རེ་ཅིག་བཀྲ་ཤིས་པའི་མདོ་པཱ་ལིའི་ནང་ལ་ཡང་འདོན་ཡག་ཅིག་ཡོད་རེད། ད་ང་ད་དེ་རིང་དུས་ཚོད་ཞེ་དྲག་མེད་པ་ཡིན་དུས་ཙང་ནས་ལེགས་སྦྱར་གྱི་སྐད་ནང་གི་ད་ཤེས་རབ་སྙིང་པོ་ཅིག་བཏོན་ན་བསམ་པ་ཡིན། དེ་གསུངས་ཚར་རེ་ཞུ་གི་དེ་པཎ་གྲུབ་17གྱི་གསོལ་འདེབས་ངས་བྲིས་བཞག་པ་ཅིག་ཡིན། ད་འདི་ཚང་མ་ལོ་ཁྱེད་རང་ཚོའི་ཕ་ཡུལ་གཅིག་པ་ཆགས་བསྡད་ཡོད་རེད། ཁྱེད་རང་ཚོའི་མེས་པོ་ཆགས་བསྡད་ཡོད་རེད། བྱས་ཙང་ཀ་འདི་གི་ད་དངོས་གནས་དྲང་གནས་ཀྱི་ད་ད་གིན་ཞུ་ཡ་དེ་རེད། རྣམ་དཔྱོད་ཕུལ་དུ་ཕྱིན་པ་ད་ཡིན་པ་དེ་ཁོ་རང་ཚོ་གསུང་ལ་བལྟས་ན་ཤེས་ཀྱི་འདུག་བ། ལོ་རྒྱུས་སྐད་ཆ་གཅིག་པོ་མིན་པ་བྱས་ཁོ་རང་གསུང་དེའི་དེ་ད་ང་ཚོ་མཐོང་ཡག་ཡོད་པ་ཡིན་དུས་ཙང་ནས་གསུང་ལ་མ་གཏོགས་ཞིབ་འཇུག་བྱས་ན་དངོས་གནས་དྲང་གནས་པའི་ཕུལ་དུ་ཕྱིན་པའི་རྣམ་དཔྱོད་ལྡན་པ། ད་ག་ནང་བཞིན་གྱི་ཐར་པའི་ཞལ་མཇལ་བའི་བྱང་ཆུབ་ཀྱི་སེམས་ཀྱི་མངའ་དབང་འབྱོར་བ་ད་དེ་འདྲ་ཅིག་གིས་མཐོང་བསྡད་ཀྱི་འདུག་ག། དེ་རིང་གི་བགྲོ་གླེང་འདིའི་སྐུ་མགྲོན་གཉིས་པ་དེ་གུ་རུ་ཀུལ་ཟབ་སྦྱོང་ལ་མཉམ་ཞུགས་བྱེད་མཁན་ཁེ་ལ་ཤི་ཅན་དྲ་བོད་མཉམ་ཞུགས་གནང་གི་ཡོད། དེ་ནི་ཁེ་ལ་ཤི་ད་ཁྱེད་རང་ལ་མཚོན་པ་ཡིན་ན་ཅིག་གུ་རུ་ཀུལ་ཟབ་སྦྱོང་དེ་ད་ལོ་གཅིག་པོ་མ་རེད། ཁྱེད་རང་ལོ་ཁ་ཤས་ཅིག་ལ་མཉམ་ཞུགས་བྱས་སོང་། དེ་ནི་ཁྱེད་རང་ག་རེ་བྱས་ནས་གུ་རུ་ཀུལ་ཟབ་སྦྱོང་དེ་ལོ་ཁ་ཤས་ཅིག་ལ་མཉམ་ཞུགས་བྱེད་ཀྱི་ཡོད། ཁྱེད་རང་འདི་ལ་ཞུགས་ནས་ཅིག་ཕན་ཐོགས་ར་མ་སོང་ན་ག་རེ་ག་རེ་ཡོང་གི་འདུག། ཁེ་ལ་ཤི་ད། ལ་ད་ལྟ་མཚམས་དེ་ང་ཚོ་གོང་དུ་གོང་ས་མཆོག་གིས་རྒྱ་གར་གྱི་ནང་པ་ཆོས་ཞུ་བ་ཚོ་གསུང་བའི་གསུང་འཕྲིན་དེ་བསྐྱར་དུ་སྟོན་གྱི་ཡིན། དེ་ལ་གཟིགས་རོགས་གནང་། ད་ལྟ་ང་ཚོ་རྒྱ་གར་རྡ་རམ་ས་ལ་བཅར་འདྲི་ཞུ་བ་འབྲེལ་བ་དེ་མཐུད་ཐུབ་ཡོད་པའི་རེ་བ་ཡོད། དེ་ནས་ད་དང་པོ་དེ་ལ་ཁ་ལ་ཤི་ད་ཁྱེད་རང་ལ་མཚོན་པ་ཡིན་ན་ཅིག་གུ་རུ་ཀུལ་ཟབ་སྦྱོང་ཐེངས་19པ་འདི་མིན་པའི་ཅིག་ལོ་ཁ་ཤས་ཅིག་གི་སྔོན་ནས་ཁྱེད་རང་དེ་ཟབ་སྦྱོང་དེ་ལོ་རྟག་པར་ཞིག་མཉམ་ཞུགས་བྱས་སོང་བསམ་གྱི་འདུག་ཡིན་ན་ཁྱེད་རང་ག་རེ་བྱས་ནས་ལོ་རྟག་པར་འདི་མཉམ་ཞུགས་བྱེད་ཀྱི་ཡོད། གུ་རུ་ཀུལ་ཟབ་སྦྱོང་འདི་མཉམ་ཞུགས་བྱས་ནས་ཁྱེད་རང་ཕན་ཐོགས་ར་མ་སོང་ན་ག་རེ་ཡོང་གི་འདུག་སྤྱིར་བཏང་གུ་རུ་ཀུལ་ལ་ཡང་སྲིད་དུ་བྱེད་ཀྱི་ཡོད་མ་རེད། ང་ཡི་མཚན་ཉིད་སློབ་གྲྭ་ག་ས་མཚན་ཉིད་གྲྭ་ཚང་གི་སློབ་ཕྲུག་ཡིན། ཨ་ནི་ང་ག་ས་ཆོས་སྦྱང་གི་ཡོད་གི། ནང་ཆོས་སྦྱང་གི་ཡོད་རེད། ད་གུ་རུ་ཀུལ་དང་འདི་ག་ས་ཁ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 ་ཡོད་རེད། ལོགས་ཀ་ཡོད་རེད། ད་འོ་ན་ཁྱེད་རང་ད་ཡིན་ཡ་དེ་རྒྱ་གར་བ་ཅིག་རེད། ཁྱེད་རང་སྐྱེས་ས་ར་ཅིག་ད་ཐོག་མ་སློབ་གྲྭ་འགྲོ་ས་དེ་ཁྱེད་རང་ག་བ་ནས་ཡིན། ཁྱེད་རང་རྡ་རམ་ས་ལ་ཉེ་འཁོར་གི་ནས་ཡིན་པས། ཁྱེད་རང་ས་ཆ་ག་བ་ནས་ཡིན། ང་ག་ས་ཡུ་པི་ནས། ཡུ་པི་དེ་ས་ཆ་ཨ་ག་ར་ཊི་ལ་ལ་བབ་ནེ་ཤན་དེ་ནས་ཡིན་ལ། ང་རྡ་རམ་ས་ལ་མ་ཡིན། རྡ་རམ་ས་ལ་སློབ་སྦྱོང་བྱེད་ཀྱི་ཡོད། མཚན་ཉིད་གྲྭ་ཚང་ལ་ག་ས་སློབ་སྦྱོང་བྱེད་བསྡད་ཀྱི་ཡོད་ལ། ཁྱེད་ག་རེ་བྱས་ནས་མཚན་ཉིད་གྲྭ་ཚང་ལ་སློབ་སྦྱོང་བྱེད་ཀྱི་ཡོད། ད་རྒྱ་གར་ཅིག་སློབ་གྲྭ་གཞན་པ་འགྲོ་ས་ཡོད་རེད། དེ་མིན་པའི་ཅིག་མང་པོ་ཡོད་རེད། ཁྱེད་ཡིན་གཅིག་མིན་གཉིས་མཚན་ཉིད་གྲྭ་ཚང་ག་རེ་བྱས་ནས་སློབ་སྦྱོང་བྱེད་ཀྱི་ཡོད། རྒྱ་གར་ནང་ལ་སྤྱིར་བཏང་སློབ་གྲྭ་མང་པོ་ཡོད་རེད། ཡིན་ན་ཡང་འདི་ག་ས་ང་ཚོ་འདི་རྟགས་གསལ་བཏང་ཡ་དང་ཚད་མ་རྣམ་འགྲེལ་དང་ག་ས་ནཱ་ལེནྡྲ་གི་འདི་ག་ས་དར་པའི་ཆོས་འདི་རིག་གཞུང་ད་འདི་སྤྱིར་བཏང་གི་སློབ་གྲྭ་ལ་ཡོད་མ་རེད། ད་ཨིན་ཇི་སྦྱང་ཡ་ཚན་རིག་སྦྱང་ཡ་འདི་ལ་སོགས་པ་དེ་ཡོད་རེད། ཡིན་ན་ཡང་ཆོས་འདི་འདྲའི་སིབ་ག་ས་སིབ་ཆ་བོ་སྦྱང་ཡ་གི་བསྡད་ས་ཡོད་མ་རེད། བྱས་ཙང་ང་འདི་ག་ས་རྡ་རམ་ས་ལ་ལ་མཚན་ཉིད་གྲྭ་ཚང་སླེབས་པ་ཡིན་ས། ད་ད་ལྟ་ཁྱེད་རང་གིས་ཟེར་བ་ཡིན་ན་ཅིག་ཚད་མ་རྣམ་འགྲེལ་ར་དེ་འདྲ་ཟེར་ཡོད། ཁྱེད་རང་ཚོའི་རྟགས་གསལ་ད་འདི་ག་དུས་ཡིན་ན་མི་རྟག་པ་མི་རྟག་པ་ཟེར་ཟེར་གྱི་ཡོད་རེད། ད་རྒྱ་གར་ར་ཅིག་གནའ་སྔ་བོའི་རིག་གཞུང་ར་དེ་ཉམས་ཚར་བ་དེ་ཁོ་ཚར་བ་ཁོ་མི་རྟག་པ་རེད། ཡིན་ན་ཁྱེད་རང་གིས་དེ་གལ་ཆེན་པོ་ཅིག་མཐོང་བྱས་ཁྱེད་རང་དེ་བསྐྱར་དུ་སློབ་སྦྱོང་བྱེད་འདུག་ཁྱེད་རང་ག་རེ་བྱས་ནས་དེ་གལ་ཆེན་པོ་མཐོང་གི་འདུག་དེ་སྦྱང་ཡ། བྱས་ཙང་མི་རྟག་པ་ཡིན་ཙང་ཁོ་ར་ཉམས་ཚར་རེད། ཁ་སང་རྟག་པ་ཡིན་ན་ཉམས་ཀྱི་མ་རེད། ཡིན་ན་བྱས་ཙང་ང་ཚོ་འདི་ཡིན་ན་ག་ས་གལ་ཆེན་པོ་གང་ཡིན་ཟེར་ན་འདི་རྒྱ་གར་གྱི་ནཱ་ལེནྡྲ་གི་ཆོས་ལུགས་ད་ག་ས་རྒྱ་གར་ངོ་མ་ངོ་མ་ག་ས་རྒྱ་གར་ནང་ལ་དང་ལུང་པ་གཞན་དག་ལ་ཞེ་པོ་དར་ཡོད་རེད། ཡིན་ན་དུས་ཚོད་ཀྱི་དབང་དུ་བྱས་ནས་ཨ་ནི་དཀའ་ངལ་ཁ་ཤས་བར་དུ་ལ་འདི་ལ་བྱུང་ཡིན་ཙང་ཨ་ནི་ག་ས་ཁོ་རང་ཉམས་འགྲོ་ཡི་རེད། བྱས་ཙང་ང་འདི་ཉམས་འགྲོ་ཡ་ཙམ་ད་ང་ཚོ་ཉམས་འགྲོ་རེད་ཉམས་འགྲོ་ལབ་ས་ན་དེ་ཙམ་གྱིས་འགྲིག་གི་མ་རེད། ག་ས་འདི་ང་ཚོ་དངོས་གནས་དྲང་གནས་རྒྱ་གར་གྱི་ཐུན་མོང་མ་ཡིན་པའི་རིག་གཞུང་ཡིན་ཙང་ང་ཚོ་ཡང་བསྐྱར་ག་ས་སྦྱང་དགོས་ཀྱི་འདུག་བསམ་ནས་ད་ང་རང་འདི་འདྲ་སླེབས་པ་ཡིན་ཙང་ཨ་ནི་འདི་ང་ཚོ་འབད་བརྩོན་བཏང་གི་ཡོད། ད་སྤྱིར་བཏང་གི་ང་རང་གི་གནས་སུ་ག་ས་རིག་པ་དང་འདི་ནས་ཁེ་ཁུ་ཅི་ཡག་པོ་དེ་ཡོད་མ་རེད། ཡིན་ན་ཡང་ཏོག་ཙམ་སྦྱངས་ན་དེ་ནས་ཕེ་ལེ་ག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 ་ལེ་ཡག་པོ་འགྲོ་གི་རེད་འདི་ནས་བསམ་གྱི་ཡོད། ད་དཔེར་ན་ཆ་བཞག་པ་ན་རྒྱ་གར་ལ་མི་འབོར་ཆ་བཞག་པ་ན་མི་འབོར་དུང་ཕྱུར་12་རེད། ད་དེའི་ནང་གི་མང་ཤོས་དེ་ཧིན་དུ་རེད། དེ་ནས་ཁ་ཆེ། ད་དེ་མིན་པའི་དེ་མང་པོ་ཞེ་པོ་ཅིག་ཡོད་རེད་དེ། ཡིན་ན་རྒྱ་གར་ནང་ནང་པ་ཧ་ཅང་ཉུང་ཉུང་རེད། ཡིན་ན་ད་ཁྱེད་རང་ལྟ་བུའི་ཅིག་རྒྱ་གར་གྱི་སྤྱི་ཚོགས་ནང་ན་དེ་ང་ཚོ་གནའ་བོའི་རིག་གཞུང་དེ་རེད། འདི་སློབ་སྦྱོང་བྱས་དེ་གལ་ཆེན་པོ་རེད། འདི་འདྲ་བསམ་བློ་བཏང་མཁན་མི་འབོར་ལ་ཆ་བཞག་ན་མི་འབོར་བརྒྱ་ཆ་ག་ཚོད་ཟིན་ཡོད་རེད། རེད། འདི་བདེན་པ་རེད་ས། རྒྱ་གར་ནང་ལ་དེང་སང་ཡིན་ན་ས་ག་རེ་ཟ། ལོ་རྒྱུས་བལྟས་པ་ཡིན་ན་ངོ་མ་ངོ་མ་རྒྱ་གར་ནང་ལ་ནང་པ་ཕལ་ཆེར་ག་རེ་ཟ་མང་ཐག་ཆོད་ཡོད་རེད། ཡིན་ན་ཡང་ག་རེ་ཟ་ལོ་ཕལ་ཆེར་ག་རེ་ཟ་ལོ་མང་པོ་གི་སྔོན་ནས་ད་ག་ལེ་ག་ལེ་ཉམས་བསྡད་ཡོད་རེད། ཡིན་ན་ཡང་དེང་སང་ཡང་བསྐྱར་རྒྱ་གར་ནང་ལ་ག་རེ་ཟ་ནང་པ་ཅིག་དར་ཡོད་རེད། དཔེ་ཆ་བཞག་ན་ང་ཚོ་ཡུ་པི་ནང་ལ་དང་ན་བོམ་བེ་ནང་ལ་ད་ག་རེ་ཟ་རྒྱ་གར་ད་སའུཐ་ཨིན་ཌི་ཡ་དང་རྒྱ་གར་གྱི་ག་རེ་ཟ་མ་དྷྱ་པྲ་དེཤ། མ་ཧཱ་རཱཤ་ཊ། པན་ཇབ། ར་ཇི་སི་ཐན་ལ་སོགས་པ་ལ་ཨ་ནི་ནང་པ་ག་ལེ་ག་ལེ་དར་གྱི་ཡོད་རེད། འདི་ལ་དར་ཡ་ལ་ག་རེ་ཟ་ང་ཚོ་ཚོགས་པ་དང་འདི་ལོ་མང་པོ་གི་སྔོན་ནས་ལོ་26་གི་སྔོན་ནས་ཕ་གི་ག་རེ་ཟ་མི་མང་ལ་ཟབ་རྒྱས་བཟོ་ཡ་དང་ཡང་སེ་ཡང་སེ་བླ་མ་གདན་འདྲེན་བཟོ་ཡ་དང་མཁས་དབང་གདན་འདྲེན་ཕེབས་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་ལོ་གཉིས་གསུམ་སྔོན་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གསུང་ཆོས་གདན་འདྲེན་རྡ་རམ་ས་ལ་ང་ཚོ་གོ་སྒྲིག་བྱེད་ཀྱི་ཡོད་རེད། འདི་ནས་ག་ལེ་ག་ལེ་མི་ལ་དོ་སྣང་སླེབས་ཀྱི་ཡོད་རེད་ས། ཨ་ནི་དེ་འདྲ་ཡིན་ཙང་ད་ཕལ་ཆེར་ཕལ་ཆེར་ནང་པ་ད་ག་རེ་ཟ་བལྟས་པ་ཡིན་ན་ཁོ་རང་གི་འདི་མི་འབོར་བལྟས་པ་ཡིན་ན་ད་ག་ལེ་ག་ལེ་མང་དུ་མང་དུ་འགྲོ་གི་ཡོད་རེད། ཨ་ནི་སྤྱིར་བཏང་གི་འདི་ནང་པ་རྒྱ་གར་གྱི་ནང་པ་མང་ཆེ་བ་ག་རེ་ཟ་སྤྱིར་བཏང་མི་ཡིན་ཙང་གྲོང་གསེབ་སྡེ་བ་ད་མང་ཆེ་བ་གྲོང་གསེབ་ལ་བསྡད་མཁན་མི་ཡིན་ཙང་ཨ་ནི་སེ་ར་སེ་ར་སྟོན་ཐུབ་ཀྱི་མི་འདུག་ཕ་གི་ཡང་གནས་ཚུལ་ཡིན་ན་ཨ་ནི་མི་མང་ག་རེ་ཟ་སྤྱིར་བཏང་གི་མི་མང་ཡང་ཨིན་ཊར་ནེ་ཤ་ནལ་མི་མང་ཡང་ཁོང་ཚོ་ཧ་གོ་གི་མི་འདུག་དཔེར་ན་ང་དཔེ་ཆ་བཞག་ན་ང་ཚོ་སྐྱེས་ས་ལ་ཕལ་ཆེར་འབུམ་གཉིས་གསུམ་ཙམ་ཡིན་ས་རེད། ད་མང་ཆེ་བ་འདི་ལ་ཤཱཀྱ་རིགས་ཡོད་རེད། ང་དོ་སྣང་སླེབས་ཀྱི་ཡོད་རེད། ག་རེ་ཟ་ཉི་མ་རེ་རེའི་ནང་ལ་ཡང་ཁོང་ཚོ་ག་རེ་ཟ་ནང་པ་ཆགས་ཀྱི་ཡོད་རེད། ད་འདི་ནས་ར་འོ་ས་ག་རེ་ཟ་དཔེ་ལྟ་བ་ཡིན་ན་ཨ་ནི་རྒྱ་གར་ནང་ལ་ང་ཚོ་ས་ཆ་ཆུང་ཆུང་ཡིན་ན་རུབ་རུབ་བྱས་ན་ཨ་ནི་ག་རེ་ཟ་ཁ་ས་ཁ་ལ་བཀྲམ་བསྡད་ཡོད་རེད། ད་རུབ་རུབ་བྱས་ནས་སུ་ཡོད་མ་རེད་ད། ཕལ་ད་ལོ་གཉིས་གསུམ་སྔོན་ག་རེ་ཟ་སྔོན་ནས་ད་མི་མཉམ་དུ་སླེབས་ཡ། རྡ་རམ་ས་ལ་རྒྱལ་བ་རིན་པོ་ཆེ་གསུང་ཆོས་ཞུ་ཡ་དང་དེ་ནས་མཉམ་དུ་ཡོང་གི། དེ་ནས་ང་ཚོ་འདི་ག་རེ་ཟ་མི་འབོར་ཡོད་རེད། དེ་ནས་ར་བོ་ང་ཚོ་ག་རེ་ཟ་མི་ག་རེ་ཟ་ཨིན་ཊར་ནེ་ཤ་ནལ་མི་ཕྱི་གི་མི་ད་ག་རེ་ཟ་ཕྱི་ལོགས་ཀྱི་མི་ག་ལེ་ག་ལེ་ཁོང་ཚོ་འགོ་བཙུགས་ཀྱི་ཡོད་རེད་ས། ལགས་སོ། ད་ལྟ་ཁྱེད་རང་གིས་ཅིག་རྒྱལ་བ་རིན་པོ་ཆེའི་གསུང་ཆོས་ར་དེ་ལོ་ཁ་ཤས་ཅིག་ནས་གོ་སྒྲིག་བྱས་པ་དེ་ལ་བརྟེན་ནས་ཅིག་རྒྱ་གར་གྱི་ནང་ང་ཅིག་ནང་པ་མང་རུ་འགྲོ་ཡ་དེ་ཕན་ཐོགས་ཡོང་གི་འདུག་ཟེར་དེ་འདྲ་གསུངས་སོང་། དེ་ག་ནང་བཞིན་གྱི་ཅིག་ད་ལོའི་གསུང་ཆོས་སྐབས་རྒྱལ་བ་རིན་པོ་ཆེ་མ་འོངས་པའི་ལོ་10འི་རིང་ང་རྦད་དེ་ལོ་རྟག་པར་ཞིག་གསུང་ཆོས་རྒྱ་གར་གྱི་ས་ཆ་འདྲ་མི་འདྲ་དུ་བ་ན་ཕེབས་ནས་གསུང་ཆོས་གནང་གི་ཡིན་ཟེར་དེ་འདྲ་རྦད་དེ་ཞལ་བཞེས་ཐོབ་སོང་། དེ་འདྲ་སོང་ཙང་ཅིག་རྒྱལ་བ་རིན་པོ་ཆེ་གསུང་ཆོས་མུ་མཐུད་གནང་བ་འདི་ལ་བརྟེན་ནས་རྒྱ་གར་གྱི་ཅིག་ནང་པའི་ཅིག་ངོ་བོ་ཡིན་ན་རེད། དེ་གསར་དུ་སོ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 ་ཅིག་རྙེད་པ་ལ་ཅིག་བཟང་ཕྱོགས་ཀྱི་ཅིག་ནུས་པ་ག་ཚོད་ཅིག་ཐོན་གྱི་རེད་བསམ་གྱི་འདུག་རྒྱ་གར་གང་ཡིན་ན་ཅིག་རྒྱ་གར་ལ་ཆ་བཞག་པ་ཡིན་ན་གནའ་སྔ་མོའི་རྒྱལ་ཁབ་རྙིང་པ་རིག་གཞུང་རྙིང་པ་དེ་འདྲ་མང་པོ་ཡོད་རེད། དེ་འདྲའི་སྤྱི་ཚོགས་ནང་ནས་ཅིག་ཡང་ནང་ཆོས་རེད་དེ་སླར་གསོ་བྱེད་དགོས་ན་དམིགས་བསལ་དཀའ་ངལ་ཅིག་མེད་འགྲོ། ལགས་སོ། ཡིན་ན་འདི་བདེན་པ་རེད་ས། ང་ཚོ་སྐུ་མདུན་ལ་ལོ་གཉིས་སྔོན་ལ་ཕ་གི་ག་རེ་ཟ་ད་བགྲོ་གླེང་གནང་བ་རེད། ཨ་ནི་ང་ཚོ་དང་པོ་བཟོ་དུས་སྐབས་ལ་ང་ཚོ་རྒྱ་གར་བ་ཡིན། ད་གསུང་ཆོས་ང་ཚོ་གནང་རོགས་གནང་། དང་པོ་རྒྱལ་བ་རིན་པོ་ཆེ་ག་རེ་ཟ་ད་ཟེར་ས་མ་སོང་ན་གད་མོ་གི་རེད་སྐར་མ་གཅིག་ས། ཨ་ནི་རྒྱལ་བ་རིན་པོ་ཆེ་ཁེ་ཁུ་གསུང་ཡོད་མ་རེད། ད་ག་རེ་ཡིན་ན་ག་རེ་བྱས་སོང་། རྒྱལ་བ་རིན་པོ་ཆེ་ལ་ང་ཚོ་ཕར་བཀའ་འདྲི་ཞུས་རེད། ད་ཁྱེད་རང་ཚོ་ང་འདི་ལ་སླེབས་ནས་ཕལ་ཆེར་ལོ་50་60་འགྲོ་གི་ཡོད་རེད། ད་ལྟ་བར་དུ་སླེབས་ཡོད་མ་རེད། སྤྱིར་བཏང་མང་ཆེ་བ་སླེབས་དུས་སྐབས་ལ་ཨ་ནི་སློབ་གྲྭ་གི་དབུ་འཛིན་བྱེད་ཡ་དང་འདི་གཅིག་བཀའ་སློབ་གནང་ཡ་དང་ཡུ་ནི་ཝར་སི་ཊི་འདི་ནས་ལ་སོགས་པ་ཡིན་ན། ཆོས་འདི་ང་ཚོ་ནཱ་ལེནྡྲ་གི་ཆོས་དང་རྒྱ་གར་གི་ཆོས་འདི་ང་ཚོ་གསུང་རོགས་གནང་། དེ་ད་ལྟ་བར་དུ་སླེབས་ཡོད་མ་རེད། འདི་ཧང་སང་ཡ་སྐད་ཆ་རེད། ད་ཁྱེད་རང་ཚོ་གང་ལྟར་གཞི་ནས་གཉིད་སད་རེད། དེ་ནས་རྒྱལ་བ་རིན་པོ་ཆེ་ང་ཚོ་སོང་རེད། ད་ཡིན་ན་ཡང་ཁ་ཡོད་མ་རེད། ད་ཏེས་ད་ག་ས་དཔེ་ད་ཕྱི་དྲོ་ཆགས་ཡོད་རེད། ཡིན་ན་ཡང་ག་དུས་ཡིན་ན་ཡང་ཕྱི་དྲགས་ཡ་སྐད་ཆ་ཡོད་མ་རེད། ཡིན་ན་ཁྱེད་རང་ཚོ་དེ་འདི་འདྲའི་འདོད་པ་ཡིན་ན་ང་ཚོ་མུ་མཐུད་ནས་ག་ས་ངས་བྱེད་ཀྱི་ཡིན། ད་ལྟ་ང་ག་ས་རྒྱལ་བ་རིན་པོ་ཆེ་སོང་རེད། ད་ལོ་འདི་འདྲའི་ཆེན་པོ་ཆགས་ཡིན་ཙང་ང་གཟུགས་པོ་ཡང་འདི་འདྲའི་ད་གི་ག་ལེ་ག་ལེ་ག་ལེ་སྐྱོ་པོ་ཆགས་ཀྱི་ཡོད་རེད། ཡིན་ན་ཡང་ང་ལོ་10་རིང་ལ། ད་ལོ་གཅིག་མ་ཡིན་པ་ག་ཚོད་དགོས་ན་ཡང་ང་ག་ས་འགྲོ་མ་ཐུབ་པ་ཝིལ་ཅེར་གྱི་སྒོ་ནས་ང་ཚོ་འགྲོ་ནས་རྒྱ་གར་ག་བ་ཁྱེད་ཚོ་ང་ལ་སྐད་བཏང་ན་ང་འགྲོ་གི་ཡིན། ག་ས་ནང་ཆོས་འདི་ཁྱེད་རང་ཚོ་ཕར་རྩིས་སྤྲད་ཡ་ཡིན། དེ་ནི་ལབ་ང་ཚོ་ལ་གསུངས་སོང་། ད་ང་ཚོ་ཧ་ལས་ཡ་ག་ས་དགའ་པོ་བྱུང་རེད། ཨ་ནི་འདི་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་གིས་གསུངས་པ་ནང་བཞིན་ང་ཚོ་ན་ནིང་ནས་རྡ་རམ་ས་ལ། ད་ད་ལོ་ཡང་རྡ་རམ་ས་ལ། ད་ལོ་རྗེས་མ་ང་ཚོ་འདི་ག་ས་བོམ་བེ་དང་། ཨ་ནི་དེ་ནས་ལོ་2015་ལ་ང་ཚོ་ལུང་པ་འདི་ལ་བབ། ཨ་ནི་ཡུ་པི་ནང་ལ་གནང་ཡ་རེད། ད་ཡང་སེ་ཡང་ག་ས་རྒྱ་གར་ནང་ལ་ག་ས་ག་ལ་ང་ཚོ་བྱེད་ཡ་གི་ག་ས་ཐབས་འཆར་གཞི་ཡོད་རེད། གང་ཡིན་ཟེར་ན་མི་ཆ་ཚང་འདི་ལ་སླེབས་ཐུབ་ཀྱི་མི་འདུག་འདི་ལ་བསྡད་ས་དང་ག་ནང་སའི་ས་ཆ་སེམས་པ་ཡིན་ཙང་ད་མི་མང་ལ་དཀའ་ལས་འཕྲད་ཀྱི་ཡོད་རེད། ད་རྒྱལ་བ་རིན་པོ་ཆེ་ཕར་ཕེབས་ཚར་ན་ད་ཕལ་ཆེར་མི་མང་པོ་མང་རུ་ལ་ག་ས་མང་པོ་ལ་ཕན་ཐོགས་རག་གི་རེད། མང་པོ་ལ་ཆོས་ཉན་ག་གོ་སྐབས་རག་གི་རེད། བྱས་ཙང་ད་ག་རེ་ལབ་དགོས་རེད། ད་ཏེས་དུས་ཚོད་འགོར་གྱི་རེད། ཡིན་ན་ཡང་ཆ་ཚང་ང་ཚོ་རེ་བ་འདི་ཡོད་མ་རེད། རྒྱ་གར་ཆ་ཚང་ནང་པ་ཆགས་ཡང་བསྐྱར་ངོ་མ་ནང་ནས་ཆགས་ཡ་འདི་ནི་ཁེ་གོ་ཅི་ཡོད་མ་རེད། མི་ག་ཚོད་ཧ་གོ་ན། ཁོང་ཚོ་ག་ཚོད་ཧ་གོ་ཐུབ་ན། སོ་སོ་གི་རིག་གཞུང་འདི་ཧ་གོ་སོང་ན་གལ་ཆེན་པོ་རེད། གང་ཡིན་ཟེར་ན་དེང་སང་ང་ཚོ་དཔེ་ལྟ་ན་ང་ཚོ་ལག་པ་ལ་ཡོད་མ་རེད། དངོས་གནས་བྱས་ན་ད་ང་རང་དཔེ་ད་ག་ས་བོད་པའི་སྤྱི་ཚོགས་འགྲོ་གི་རེད། ཡང་ན་པཱ་ལི་སྦྱང་ག་དེ་སི་ལང་ཀ་དང་འབར་མ་འགྲོ་གི་རེད། ད་རྒྱ་གར་རང་ལ་སྦྱང་ཡ་ཟེར་ན་སྦྱང་ས་ཡང་མི་འདུག་ཨ་ནི་ག་ས་ལབ་མཁན་ཡང་མི་འདུག་ད་དངོས་གནས་དྲང་གནས་ད་ང་ཚོ་རྒྱལ་བ་རིན་པོ་ཆེ་དང་བོད་པའི་བླ་མ་དང་འདི་འདྲ་ཚོ་ང་ཚོ་རེ་བ་བརྒྱབ་བསྡད་ཀྱི་ཡོད་རེད། དངོས་གནས་འདི་དངོས་གནས་དྲང་གནས་འདི་ང་ཚོ་ཟེར་གྱི་ཡོད། རེ་བ་ཆེན་པོ་ཡོད། ལགས། ད་འདི་འདྲའི་ག་ལེ་ག་ལེ་ལས་ཀ་བྱས་ན་ཕལ་ཆེར་ད་ལོ་10་15་འདི་ན་ག་འདྲ་ན་ད་ཡག་པོ་ཆགས་ས་རེད། ལགས་སོ། ད་ཅིག་དབྱིན་ཇི་ནུབ་ཕྱོགས་པ་ཡིན་ན་རེད། ཅིག་བོད་པ་ཡིན་ན་རེད། བསམ་བློ་ནང་ཅིག་ད་འགྲེལ་བཤད་རྒྱག་སྟངས་དེ་རྒྱ་གར་འཕགས་པའི་ཡུལ་དཔེ་དེ་སངས་རྒྱས་ཀྱི་བསྟན་པ་དེ་ག་རེ་བྱས་ནས་ཉམས་པ་རེད་ཟེར། དེ་འདྲ་བྱེད་དུས་ཅིག་ལོ་རྒྱུས་ར་དེའི་ཐོག་ནས་ཅིག་བཤད་སྟངས་འདྲ་མི་འདྲ། ཅིག་ནུབ་ཕྱོགས་པ་ཡིན་ན་ནུབ་ཕྱོགས་པའི་འགྲེལ་བཤད་རྒྱག་སྟངས་ཅིག་ཡོད་རེད། བོད་པ་ཡིན་ན་བོད་པའི་དཔེ་དེ་འགྲེལ་བཤད་རྒྱག་སྟངས་ཅིག་ཡོད་རེད། ཡིན་ན་ད་རྣམ་པ་ཚོ་རྒྱ་གར་བའི་ནང་པ་གི་དཔེ་དེ་ཡིག་ཐོག་ར་དེ་འདྲ་མིན་པ་ཅིག་མི་མང་གི་ངག་རྒྱུན་ནས་རྒྱ་གར་དཔེ་དེ་སངས་རྒྱས་བསྟན་པ་དེ་འདི་འདྲ་བྱས་ནས་ཉམས་པ་རེད། ད་ཉམས་དགོས་པའི་རྒྱུ་རྐྱེན་དེ་འདི་རེད་ད་ཟེར་དེ་འགྲེལ་བཤད་རྒྱག་སྟངས་ག་འདྲ་འདྲ་ཅིག་ཡོད་རེད། ལགས་སོ། ང་ཚོ་དེ་དང་ལོ་མང་ཆེ་བ་ང་ཚོ་ག་རེ་ཟ་ལོ་རྒྱུས་ལ་ལྟ་དགོས་ཀྱི་འདུག་སངས་རྒྱས་བཅོམ་ལྡན་གྱི་སྐབས་ནས་ག་རེ་ཟ་རྒྱལ་པོ་ཨ་སོ་ཀ་གི་བར་དུ་དཔེ་དེ་ག་རེ་ཟ་རྒྱ་གར་འདི་སངས་རྒྱས་བཅོམ་ལྡན་གྱི་ཆོས་ད་ནང་ཆོས་རྒྱ་གར་མ་ཡིན་པ་ལུང་པ་ཟེར་ན་ཨབ་གྷ་ནི་སི་ཐན། པ་ཀི་སི་ཐན། ད་ག་རེ་ཟ་ཀ་ཇ་ཀི་སི་ཐན་ལ་སོགས་པ་ལ་ཞེ་པོ་དར་རེད། དེ་ནས་ག་རེ་ཟ་འདི་རྗེས་ལ་རྒྱལ་པོ་ག་རེ་ཟ་ནང་པའི་རྒྱལ་པོ་དེ་བྲེ་དར་ཟེར་ཡ་ཅིག་ཐ་མ་ཡོད་རེད། འདི་གིས་ག་རེ་ཟ་པུ་སུང་མི་ཏྲ་གིས་ཁོ་རང་བཀྲོངས་པ་རེད། འདི་བྱས་པའི་རྗེས་ལ་པུ་སུང་མི་ཏྲ་འདི་ག་རེ་ཟ་ཁོ་རང་ བྲམ་ཟེ་རིགས་ནི་རེད། ཁོ་རང་བྲ་མིན་རེད་ཤག་ད་རྒྱ་གར་ག་རེ་ཟ་ནང་པ་འདི་ལ་ཞེ་དྲག་མ་དགའ་ཡིན་ན་ག་རེ་ཡིན་ན་ད་ཁོ་རང་བཀྲོངས། ད་འདི་ལས་ག་རེ་ཟ་རྒྱལ་ག་རེ་ཟ་ནང་ཆོས་ཀྱི་ག་རེ་ནང་པའི་འདི་རྒྱལ་པོ་ག་ལེ་ག་ལེ་ག་རེ་ད་མེད་པ་བཟོས་རེད། དེ་ན་དེའི་ནང་བཞིན་མི་མང་ལ་ཕན་ཐོགས་བྱེད་ཡག་དང་དེ་ནས་ཡག་པོ་ཞེ་དྲག་ཞེ་དྲག་བྱུང་ཡོད་རེད། བྱུང་ཡོད་མ་རེད། གང་ཡིན་ཟེར་ན་ནང་ཆོས་དར་ཡག་ད་དེ་གཅིག་གི་མི་མང་ལ་ལབ་ཡག་ད་ག་རེ་ཡིན་ན་ཡང་སྤྱིར་བཏང་གི་སྔོན་མ་འདུག་ག་རེ་ཟ་ལོ་རྒྱུས་བལྟས་པ་ཡིན་ན་དེང་སང་ནང་བཞིན་ཁོང་ཚོ་ལ་ག་རེ་ཟ་གོ་སྐབས་ཡོད་མ་རེད། འགྲོ་སོང་བཏང་ཡག་དེ་ཡང་ཡོད་མ་རེད། ག་རེ་ཟ་གོ་སྒྲིག་བྱེད་མཁན་ཡང་ཡོད་མ་རེད། དཔེ་དེ་མི་མང་དཀྱུས་མ་ག་རེ་ཟ་མི་མང་དཔེ་དེ་དཀྱུས་མ་ཡིན་ཙང་དེ་ནི་ག་ལེ་ག་ལེ་ཡང་མེད་ཡོད་རེད། གཉིས་པ་རྒྱ་གར་ནང་ལ་ཉམས་ལེན་བྱེད་ཡག་ད་ཆོས་སྦྱང་མཁན་ད་འདི་ནས་དཔེ་སྐྲག་ནས་གང་ཡིན་ཟེར་ན་ཁ་ཆེ་གི་དམག་རྒྱབ་རེད། ཧིན་དུ་གི་དམག་རྒྱབ་རེད། ལ་སོགས་པ་གི་དམག་རྒྱབ་ནས་ཁོང་ཚོ་སྐྲག་ནས་ད་དཔེ་དེ་ཁོ་ཚ་ག་རེ་ཟ་ཧིན་དུ་ལ་བསྒྱུར། ད་ཁ་ཤས་ཁ་ཤས་སོ་སོ་གི་ད་ནང་པ་ཡིན་ན་ཡང་ནང་པ་མ་ཡིན་ལྟ་བུ་ལབ་ནས་ཁོ་ཚོ་སོ་སོ་སོ་ལ་བྲོས་རེད། དཔེ་ས་ཟེར་ན་ཨ་ཇན་ཏ་ཨེ་ལོ་ར་ནང་ལ་ད་ལྟ་ཨ་ཇན་ཏ་ཨེ་ལོ་ར་ཆགས་ཡག་གི་རྒྱུ་མཚན་གང་ཟེར་ན་འདི་རེད། གྲྭ་པ་འདི་ཆ་ཚང་ཕ་གི་པུ་སུམ་མི་ཏྲ་གིས་གྲྭ་པ་ཁྱེད་རང་རེ་རེ་ཟེར་ན་ང་གསེར་གྱི་དངུལ་འདི་རེ་རེ་སྤྲད་ཀྱི་ཡིན་ཟེར་ནས་ཁ་ས་ཁྱབ་བསྒྲགས་བྱས་རེད་བ། བྱས་ཙང་ཁོང་ཚོ་ཁྲོས་རེད། ཨ་ཇན་ཏ་ལ་ཨ་ནི་ཕ་གི་རྡོ་སྒང་ལ་ཁོ་རང་རི་མོ་བརྐོས། བཅོམ་ལྡན་འདས་ཀྱི་རྡོ་འདི་ག་རེ་ཟེར་བརྐོས་ག་རེ་ཟ་རི་མོ་འདྲ་པོ་དེ་ད་ཁོ་དེ་ནས་ཨ་ཇན་ཏ་ཨེ་ལོ་ར་འདི་ཆགས་ཡོད་རེད། ད་ག་ནང་བཞིན་ཁ་ཤས་དེ་དཔེར་ན་ཧི་མ་ལ་ཡའི་ནང་ལ་ཁ་ཤས་སྦས་རེད། ད་དཔེར་ན་ཡུ་པི་དང་ར་ཇ་སི་ཐན་དེ་བ་དཀྱིལ་མ་འདི་ལ་ཞེ་དྲག་ཞེ་དྲག་ཡོད་མ་རེད། ཨ་ནི་ཡོད་ན་ཡང་ཁ་ཤས་ད་ང་ནང་པ་མ་ཡིན་འདི་ལབ་ནས་འདི་ནས་ལབ་ཡོད་རེད། རྦད་དེ་ནུབ་ཡོད་རེད་ཟེར་ན་འདི་སྐད་ཆ་ཕལ་ཆེར་ཡོད་མ་རེད། གང་ཡིན་ཟེར་ན་ད་ལྟ་ང་ཚོ་བལྟས་པ་ཡིན་ན་ཨ་སམ་ནང་ལ་བ་རུ་བ་རིགས་ཡོད་རེད། ང་ཚོ་ལུང་པ་ལ་ཤཱཀྱ་རིགས་ཡོད་རེད། ར་ཇ་སི་ཐན་ནང་ལ་འགྲོ་ན་ཀོ་ལི་ཡོད་རེད། མོ་རེ་ཡོད་རེད། གྷེ་ལོད་ཡོད་རེད། འདི་ཆ་ཚང་ནང་པ་རེད། ཡིན་ན་ཡང་ཁོང་ཚོ་རྦད་དེ་ག་རེ་མི་ཆེ་ཆང་ཧ་སེམས་ཐག་ཧ་གོ་གི་རེད། ང་ཚོ་གནོད་སྐྱེལ་གི་རེད། དེ་ཡིན་ཙང་ཁོང་ཚོ་དེ་ལབ་གི་ཡོད་མ་རེད། དེ་ཡིན་ཙང་ནུབ་ཡོད་རེད། གཉིས་པ་ག་རེ་ཟ་སེམས་ཐག་དེ་ག་རེ་ཡོད་རེད་ཟེར་ན། ཨ་ནི་ང་ཚོ་དཔེར་ན་ནཱ་ལེནྡྲ་དཔེ་བཞག་ས་ན། དུས་རབས་11པའི་ནང་ལ་11པ་དང་10ཐ་མ་དང་11པའི་ནང་ལ་བག་ཏི་ཡར་ཁིལ་ཇི་གིས་ཕ་གི་ག་རེ་ཟ་མེ་སྲེག་བཏང་རེད། ཕ་གི་གྲྭ་པ་ག་རེ་ཟ་ད་ག་རེ་ཟ་1000བསྡད་མཁན། ད་ག་ནང་བཞིན་དགེ་རྒན་སྟོང་ཕྲག་མང་པོ་བསྡད་མཁན་དེ་ཆ་ཚང་ཕ་གི་མེ་སྲེག་བཟོས་རེད། ད་ང་ཚོ་སྦྱང་ཡག་དང་མཁས་པོ་ཅིག་ལྷག་མི་འདུག་ཨུ་དན་ཏ་པུ་རི་ཡོད་རེད། བི་ཀྲམ་ཤི་ལ་དེ་སྔོན་མ་སྐད་ཆ་རེད། ད་ལྷག་མེད་ཙང་ཨ་ནི་ག་ལེ་ག་ལེ་ཡོང་ཡག་གི་དེ་རྒྱུ་མཚན་ཡོད་རེད། ལགས་སོ། ད་གཙོ་བོ་ཆ་ནས་ཨ་ནི་ག་རེ་ཟ། ཁ་ལ་ཤི་ལ་ད་ང་ཚོ་ད་ལྟ་ཅིག་དྲི་བ་མང་པོ་ཅིག་འདུག་ར། ད་ལྟ་ང་ཚོ་ཁ་པར་མང་པོ་ཅིག་ཡོང་གི་འདུག་དེ་ནས་ང་ཚོ་བོ་སི་ཊོན་ནས་ངག་དབང་ནོར་བུ་ལགས་ཁ་པར་འདུག་ངག་དབང་ནོར་བུ་ལགས་ཁྱེད་རང་གི་དྲི་བ་དེ་ཁ་ལ་ཤི་ལ་ཡིན་ན་རེད། ད་ག་ནང་བཞིན་གྱི་ཐུབ་བསྟན་ཚེ་དབང་ལགས་ཡིན་ན་གཉིས་ཆ་ཡོད། དྲི་རོགས་གནང་། ཨོ་བཀྲ་ཤིས་བདེ་ལེགས། ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ངས་ད་དྲི་བ་གཅིག་ག་རེ་ཟེར་དགོས་རེད། དྲི་བ་བཏང་ཡས་ཀྱི་སྤོབས་པ་བྱས་བསྡད་མ་སོང་། ཁོ་རང་ངོས་ནས་གཅིག་གི་རྒྱ་གར་གཞོན་སྐྱེས་གཅིག་གིས་དེ་ག་ཅིག་བོད་པའི་གི་ཐོག་ལ་ཡ་ཆོས་དང་ཨ་ནི་བས་ཞེ་པོ་ཅིག་གི་བས་ཁོ་རང་ག་རེ་ཟེར་དགོས་རེད། མཁྱེན་པ་ཆེན་པོ་ཆགས་འདི་ང་ཚོ་ངོས་ནས་ང་རང་བོད་པ་ཡིན་པའི་ཆ་ནས་སོ་སོ་ང་རང་ཡང་ངོ་ཚ་ཡ་རུ་ཅིག་ཆགས་སོང་རེད་བ། ཨ་ནི་དེའི་ཐོག་ལ་ཁོ་རང་ལ་དངོས་གནས་དྲང་གནས་བས་སྙིང་ཐག་པ་ནས་བས་དགའ་བོ་ཞེ་པོ་བྱུང་། ཐུགས་རྗེ་ཆེ་བསྔགས་བརྗོད་ཞུ་གི་ཡོད། ཨ་ནི་དེ་ནང་བཞིན་ང་ཚོ་ད་བོད་པ་ཚོ་ལ་ཡ་བས་ཅིག་གི་དཔེ་འདི་འདྲ་ལ་ཡ་བལྟས་བྱས་ང་ཚོའི་སོ་སོའི་གི་སྐད་ཡིག་དང་སོ་སོའི་རིག་གཞུང་འདི་གལ་ཆེན་པོ་ཡིན་པ་འདི་ད་ཚང་མས་མཁྱེན་གྱི་ཡོད་པས་འདི་ཚང་མས་ཧུར་ཐག་པ་དང་གནང་རོགས་གནང་ཞེས་ངས་འདི་འབོད་སྐུལ་ཞུ་ཡ་ཡིན། ཞེས་ང་དྲི་བ་ཕུལ་ཡས་ཀྱི་དྲི་བ་རྒྱག་ཡས་ཀྱི་ང་རང་ལ་ཡ་འདི་སྤོབས་པ་འདང་མ་སོང་། ཐུགས་རྗེ་ཆེ། ཨ་ནི་ཀ་ལ་ཁྱེད་རང་དངོས་གནས་ཧང་སང་ཡ་རེད་ཤག་ཨ་ནི་དཔེ་མི། ལགས་སོ། ད་ང་ཚོ་ད་ལྟ་དྲི་བ་ར་དེ་འདྲ་མང་པོ་ཅིག་འདུག་ར། ཡིན་ན་ད་དེ་རིང་ང་ཚོ་སྐབས་སུ་བབས་པའི་ཨ་ནི་དེ་རིང་ད་དུས་ཚོད་འདི་ད་འདི་ནས་མཚམས་འཇོག་གི་ཡིན། དེ་ནས་ང་ཚོ་གོང་དུ་བཅར་འདྲི་ཞུ་ས་དེ་ཏཱ་ལའི་བླ་མ་ཀུན་ཕན་ཐེབས་རྩ་ཁང་གི་འགན་འཛིན་ཐུབ་བསྟན་ཚེ་དབང་ལགས་དང་། གུ་རུ་ཀུལ་ཟབ་སྦྱོང་ཉམས་ཞིབ་པ་ཁེ་ལ་ཤི་ཅན་དྲ་བོ་དྷི་རྣམ་པ་གཉིས་རེད། རྣམ་པ་གཉིས་དེ་རིང་གི་བགྲོ་གླེང་ལས་རིམ་ལ་ཞུགས་པའི་སྒེར་གྱི་དགོངས་ཚུལ་ལྷུག་པོ་གསུངས་པ་དེ་བཀའ་དྲིན་ཆེ་ཞུ་རྒྱུ་དང་། དེ་ནས་གཟའ་པ་སངས་ཀྱི་ཉིན་མོ་འདི་ཨ་རིའི་རླུང་འཕྲིན་ཁང་གིས་བཟོ་སྒྲིག་བྱས་པའི་གངས་ལྗོངས་ཀྱི་མེ་ལྕེ་ཞེས་པའི་དངོས་བྱུང་གློག་བརྙན་དང་། དེ་ནས་ཡང་ཨ་རིའི་གྲོས་ཚོགས་སུ་བོད་དོན་ཉམས་ཞིབ་བྱས་པ་བརྗོད་གཞི་དོན་ཚན་གཉིས་ལ་བགྲོ་གླེང་བྱེད་རྒྱུ་དང་། རྣམ་པ་ཚོས་ཁ་པར་བཏང་ནས་བརྙན་འཕྲིན་ལས་རིམ་འདི་མཉམ་ཞུགས་བྱས་པར་ཐུགས་རྗེ་ཆེ།